ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་རིང་གི་ཀུན་གླེང་དུ་ཧོང་ཀོང་གི་ནང་དུ་ཕྱི་ཟླ་6་པ་ནས་བཟུང་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་འགོ་ཚུགས་པ་དང་། འདས་པའི་ཟླ་བ་གཉིས་ལྷག་གི་རིང་ངོ་རྒོལ་ལས་འགུལ་དེ་གི་ད་ལྟའི་གནས་སྟངས་ག་འདྲ་ཞིག་ལ་སླེབས་ཡོད་པ་དང་། ཧོང་ཀོང་ས་གནས་གཞུང་དང་རྒྱ་ནག་གཞུང་གིས་ངོ་རྒོལ་གྱི་ལས་འགུལ་འདི་ལ་གདེང་འཇོག་དང་གདོང་ལེན་ཇི་ལྟར་བྱེད་བཞིན་པ། ཡང་དེ་བཞིན་དུ་རྒྱལ་སྤྱི་དང་ཧོང་ཀོང་གི་གནས་སྟངས་ཀྱི་ཐད་ནས་རྒྱ་ནག་གཞུང་ལ་འབོད་སྐུལ་གནང་བཞིན་པ་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་དེ་གི་སྟེང་བགྲོ་གླེང་ཞུ་བར་ང་རང་ཚོའི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། ཚེ་བརྟན་དབང་ཕྱུག་ལགས། འདི་ཧོང་ཀོང་གི་ངོ་རྒོལ་འདི་ཟླ་བ་6་པ་གི་ཟླ་སྟོད་ནས་འགོ་ཚུགས་ནས་ད་རུང་མུ་མཐུད་དུ་འགྲོ་བཞིན་པ་ཞིག་ཡིན་པ་དང་། ཡང་བདུན་ཕྲག་འདི་གི་གཟའ་མཇུག་ལ་ཡང་མུ་མཐུད་དུ་བྱེད་ཡག་གི་འཆར་གཞི་ཅིག་ཡོད་ས་རེད། ད་ད་ལྟ་ངོ་རྒོལ་གྱི་གནས་སྟངས་འདི་ཚད་ག་འདྲ་ཞིག་ལ་སླེབས་ཡོད་ན། ད་ཁ་སང་ཉི་མ་གཉིས་གསུམ་གྱི་རིང་ལ་ཡ་ཨ་ནི་ཧོང་ཀོང་གི་ཕ་གིའི་གནམ་གྲུའི་ཐང་ལ་ཡ་རྔམ་སྟོན་ཁྲོམ་སྐོར་བྱེད་མཁན་མང་པོ་ཞེ་པོ་ཅིག་ཡོང་བྱས་ཕ་གིར་བཀག་བྱས་ཡིན་ན་ཉི་མ་གཉིས་ཙམ་གནམ་གྲུ་འཕུར་མ་ཐུབ་རེད། ད་ཧོང་ཀོང་གི་གནམ་གྲུའི་ཐང་དེ་ཡིན་ན་རྒྱལ་སྤྱིའི་གནམ་གྲུའི་ཐང་དང་ལྷག་པར་དུ་ཡིན་ན་ཨེ་ཤི་ཡའི་ནང་གནམ་གྲུའི་ཐང་གི་ཆེ་ཤོས་གྲས་ཅིག་ཡིན་པ་རེད། བྱས་ཙང་ཉི་མ་གཅིག་གཉིས་ཤིག་གནམ་གྲུ་བརྒྱ་ཕྲག་མང་པོ་འཕུར་མ་ཐུབ་ཟེར་དུས་དངོས་གནས་གནས་ཚུལ་གལ་ཆེན་པོ་ཞེ་པོ་ཅིག་རེད། དེས་མ་ཟད་གནམ་གྲུའི་ཐང་ནང་ལོགས་ལ་ཡ་མཐའ་མ་དེ་ག་ཚོད་རེད། ཕ་གིར་ཡ་གཅིག་གིས་རྒྱ་མིའི་སོ་པ་རེད་ཟེར་བྱས་ད་གང་ལྟར་དངོས་གནས་སོ་པ་ཡིན་ནའི་མིན་ནའི་གང་ལྟར་མི་གཉིས་ཁོང་ཚོ་ཁྲོམ་སྐོར་བྱེད་མཁན་གྱིས་ཟིན་པའི་བཟོ་འདྲ་བྱས་ད་ལག་པ་དེ་ཚོ་བསྡམས་བསྡམས་དེ་འདྲས་བྱས་པའི་གནས་ཚུལ་དེ་བྱུང་པའི་རྗེས་ལ་ཡིན་ན་ད་གནས་ཚུལ་དེ་ག་ཚོད་རེད། གཅིག་གི་ཆུ་ཚད་རེ་གཅིག་གསར་པ་གཅིག་སྒང་སླེབས་བྱས་ཨ་ནི་མི་ཚང་མ་ལོག་གི་དེ་སྔོན་དང་མ་འདྲ་སེམས་ཁྲལ་བྱེད་དགོས་ཡ་ཆགས་པ་མ་ཟད་ཡིན་ན་ཁོང་ཚོ་ཕ་གིར་ད་རྔམ་སྟོན་ཁྲོམ་སྐོར་བྱེད་མཁན་ནང་ལ་ལྷག་པར་དུ་ཡིན་ན་མདུན་ལ་ཐོན་བྱས་ཡིན་ན་ཉེན་རྟོག་མི་སྣ་དང་ཕ་གིར་འཐབ་འཛིང་བྱེད་མཁན་སོགས་རེད། ཁོ་རང་ཚོ་ཡུང་ཝུ་ཕ་ཡིན་ནས་སོང་ང་ཕ་གིར་ཡ་གཅིག་གི་སྙིང་སྟོབས་ཅན་གྱི་འཐབ་འཛིང་བྱེད་མཁན་སོང་ང་ཁོ་ཚོའི་དེ་ནང་ལོགས་ལ་ཡ་ད་གཅིག་གི་བགྲོ་གླེང་མང་པོ་བྱུང་ཡོད་ས་རེད། ད་ཁོ་ཚོའི་ལས་ཀ་བྱེད་སྟངས་དེ་ཚོ་འགྲིག་གི་འདུག་མི་འདུག་ཕན་ཐོགས་ཆེ་འདུག་གནོད་སྐྱོན་ཆེ་འདུག་གང་ལྟར་དེ་འདྲ་བྱས་བྱས་ད་འདས་པའི་ཉི་མ་གཉིས་ཁ་སང་དང་ད་རིང་ཕྲན་བུ་མར་ཞི་འཇམ་པའི་བཟོ་འདྲ་བྱས་བྱས་དཔེར་ན་ཆ་བཞག་ལྷག་པར་དུ་ཁ་སང་ཆ་བཞག་པ་ཡིན་ན་དོ་བ་ལ་ཡ་རྔམ་སྟོན་ཁྲོམ་སྐོར་བྱེད་ཡག་གི་བརྡ་ཁྱབ་ནི་གཅིག་གཉིས་བཏང་ཡོད་འདྲ། དེ་ལས་བྱེད་མཁན་དེ་མི་ཉུང་ཉུང་ཞེ་པོ་ཅིག་སླེབས་ཡོད་འདྲ། རེད། བྱས་ཙང་གི་ད་རིང་ཁ་སང་མི་མང་པོ་ཅིག་གིས་ཚོད་དཔག་བྱས་བྱས་ན་ཕལ་ཆེར་ད་ཕ་གིར་རང་དངོས་གནས་རང་ཅིག་གི་རྒྱ་ཆེན་པོའི་ཐོག་ནས་ཡིན་ན་ཅིག་གི་ཉེན་རྟོག་མི་སྣ་དང་འཁྲུག་ཟིང་ལངས་ཡག་དང་ཡང་ན་ཅིག་གི་ཟང་ཟིང་གནས་ཚུལ་ཡོང་ཡག་དེ་ཕལ་ཆེར་ད་ཅིག་གི་གནས་སྐབས་ཤིག་ཕལ་ཆེར་མཇུག་སྒྲིལ་མེད་འགྲོ་བསམ། ད་མི་མང་པོ་ཅིག་གིས་རེ་བ་འདི་བྱེད་ཀྱི་འདུག་ད་ཡིན་ནའི་ད་གིན་ཁྱེད་རང་གསུངས་ནང་བཞིན་ཅིག་རེད། གང་ལྟར་ཡིན་ན་ཧོང་ཀོང་ནང་ལོགས་ལ་ཡ་ད་ཅིག་གི་སྲིད་དོན་ཚོགས་པ་དང་ཨ་ནི་མི་མང་གི་ཚོགས་པ་འདི་མང་པོ་ཡོད་རེད། ཚོགས་པ་དེ་ཚོ་མང་ཆེ་ཡིན་ན་དོ་བ་ལ་ཡ་ད་ཁྲོམ་གཞུང་ལ་ཡ་ཅིག་གི་ཟང་ཟིང་བྱས་པ་དང་འབྲེལ་བ་བྱས་ཡོད་མ་རེད། རྒྱུན་དུ་འཁོར་ནས་ཧོང་ཀོང་ནང་ལོགས་རྔམ་སྟོན་ཁྲོམ་སྐོར་གྱི་སྒྲིག་འཛུགས་བྱེད་མཁན་གྱི་འདི་ཚོགས་པ་དེ་ཚོ་མང་པོ་ཅིག་གིས་ཡིན་ན་ད་རིང་གི་ཟླ་བ་8་པའི་ཚེས་པ་18་ཉིན་ཀ་གཟའ་ཉི་མའི་ཉིན་ཀ་དེ་ཡིན་ན་མི་མང་ཚང་མ་མར་ཐོན་བྱས་ཡིན་ན་ཞི་བའི་ཐོག་ནས་ཡིན་ན་ཁྲོམ་སྐོར་བྱེད་ཀྱི་ཡིན། ཁྲོམ་སྐོར་བྱེད་ས་དེ་ལ་ཡ་ཨ་ནི་ཅིག་གི་ད་ག་ཚོད་རེད། རྒྱུན་དུ་ཉེན་རྟོག་མི་སྣ་དང་འཛིང་མཁན་གྱི་ལོ་ཆུང་དེ་ཚོ་ཡོད་རེད་པ། དེ་ཚོའི་ལས་ཡིན་ན་ཁྱོན་ནས་ཅིག་ཟང་ཟིང་གནས་ཚུལ་འདི་ཁྱོན་ནས་མ་ཡོང་བ་བྱེད་རོགས་ཅིག་ཞི་བའི་ངོས་ནས་བྱེད་ཀྱི་ཡིན་ཟེར་བྱས་ད་འབོད་སྐུལ་བྱས་བྱས་བཞག་ཡོད་རེད། ད་ཡིན་ནའི་འབོད་སྐུལ་འདི་ལ་ཡང་ད་སྤྱིར་བཏང་བྱས་ན་ཧོང་ཀོང་ནང་ལོགས་ལ་རྔམ་སྟོན་ཁྲོམ་སྐོར་བྱེད་ཡག་ལ་ཡ་གཞུང་གི་སྙན་སེང་ཞུ་གཞུང་གི་ཆོག་མཆན་བྱས་ཨ་ནི་ཁྲོམ་སྐོར་བྱེད་དགོས་རེད། ད་འདི་ཆོག་མཆན་འདི་ག་ཚོད་སྙན་སེང་འདི་ཡར་ཞུས་བྱས་ཆོག་མཆན་འདི་ཞུས་ནས་བདུན་ཕྲག་གཉིས་གསུམ་ཕྱིན་ཡོད་པ་འདྲ། དེ་ལས་ད་ལྟ་ངས་ད་ལྟ་ཤེས་ཡག་བྱས་པ་ཡིན་ན་ཕལ་ཆེར་ཧོང་ཀོང་གཞུང་གིས་ཡིན་ན་དེ་ཆོག་མཆན་སྤྲད་ཡོད་ས་མ་རེད། ད་ཁ་ཤས་ཟེར་ན་ཆོག་མཆན་མ་སྤྲད་ནའི་གང་ལྟར་ཁྲོམ་སྐོར་བྱེད་ཀྱི་ཡིན་ཟེར་བྱས་བཤད་ཀྱི་འདུག་གང་ལྟར་དེ་འདྲས་ཞིག་ཀྱང་འདི་གནས་སྟངས་འདི་ད་མི་མང་ཉུང་ག་ཚོད་ཡོང་ཡོང་གཞུང་གིས་ཆོག་མཆན་སྤྲད་ཡོང་མ་ཡོང་གལ་སྲིད་སྤྲད་པ་ཡིན་ན་ཁྲོམ་སྐོར་བྱུང་བ་ཡིན་ན་ཡང་འདི་སྔོན་ལ་བྱུང་བ་ནང་བཞིན་བྱས་བྱས་ཅིག་ཟང་ཟིང་གནས་ཚུལ་བྱུང་ཡོང་ཡང་ན་ཞི་བའི་ངང་ནས་བྱེད་ཐུབ་ཡོང་ད་དེ་ཚོ་གང་ག་ལོག་ཡིན་ན་གལ་ཆེན་པོ་ཅིག་ཚང་མས་ལྟ་ཡག་ཅིག་དང་འདི་གནས་ཚུལ་ཆགས་བསྡད་ཤག་ལགས་སོ། ད་ངོ་རྒོལ་གྱི་ཅིག་ཁྲོམ་སྐོར་འདི་ད་ཟླ་བ་གཉིས་ལྷག་ལ་ཕྱིན་ཏེ་ད་ཅིག་ད་ལྟ་ཅིག་ང་རང་ཚོ་བརྙན་འཕྲིན་གྱི་ངོས་ནས་ཅིག་ཉེན་རྟོག་མི་སྣ་གི་དྲག་གནོན་བྱེད་ཀྱི་ཡོད་དེ་འདྲ་མང་པོ་ཞིག་མཐོང་གི་འདུག་ཡིན་ན་ཡང་ད་རག་བར་དུ་ད་མི་600་ལྷག་ཙམ་ཅིག་ཟིན་བཞག་ཡ་མ་གཏོགས་མི་བསད་བཞག་ན་དེ་འདྲ་གནས་ཚུལ་ག་གེ་བྱུང་ཡོད་མ་རེད་པ། རེད། ད་ད་ལྟ་ཡིན་ན་རྦད་དེ་རྔམ་སྟོན་ཁྲོམ་སྐོར་དེ་མི་ཚང་མ་ལོག་གི་སྐད་ཆ་ག་དུས་བཤད་ནའི་ལས་ཅིག་ཞེ་པོ་ཅིག་འཐབ་འཁྲུག་དང་ཟང་ཟིང་དང་འདི་དང་ལྕགས་སྒྲོག་དང་འདི་འདྲས་ཞེ་པོ་ཅིག་བྱུང་པས་འདི་ཅིག་གི་བག་ཆགས་ཤུགས་ཆེན་པོ་དང་ལྷག་པར་དུ་ཡིན་ན་རྒྱ་ནག་གཞུང་གི་གཞུང་འབྲེལ་གྱི་ཨ་ནི་ད་རྒྱ་ནག་ནང་ལ་ད་བཤད་མ་དགོས་རེད་ཤག་རྦད་དེ་ཧ་ལམ་རེད། ཚང་མ་ལོག་ཕ་གིར་ཡ་ཅིག་གི་ཕྱོགས་དཔང་དང་དེ་འདྲས་ཀྱི་རྦད་དེ་ཟང་ཟིང་བསྐུལ་གྱི་ཡོད་པ་དང་ཁྲིམས་འགལ་དང་ཐ་ན་ཨ་ནི་རྒྱ་ནག་གཞུང་རང་ག་ཟེར་གྱི་འདུག་ག་འཇིགས་སྐུལ་པའི་འདི་ལས་ཀ་བྱེད་སྟངས་རེད་ཟེར་བྱས་ཅིག་ཞིབ་བཤད་དེ་སྐོར་ད་དངོས་གནས་ཅིག་ལྕགས་སྒྲོག་འདི་ཏོག་ཏོག་བྱུང་ཡོད་རེད། དོ་བ་ལ་ཡ་དུག་རླངས་འདི་ཕར་ཚུར་བཏང་གཡུ་རི་རྩེ་འདི་བྱས་བྱས་བྱུང་དུ་བྱུང་ཡོད་རེད། དེ་ལས་ཡིན་ནའི་ད་དུས་ཚོད་རིང་པོ་ད་ག་ཙམ་ཅིག་དང་ཧོང་ཀོང་ཟེར་དུས་ཕལ་ཆེར་ད་ཧོང་ཀོང་ལ་ཕེབས་མྱོང་མཁན་མི་ཚོས་ཕལ་ཆེར་ཤེས་ཀྱི་རེད། ཧོང་ཀོང་ཟེར་དུས་གྲོང་ཁྱེར་འདི་འདྲས་སྦུ་སུབ་དོག་པོ། ཁྲོམ་གཞུང་དེ་ཚོ་ཆུང་ཆུང་མི་འབོར་ཆེན་པོ། འདི་འདྲས་ཅིག་ལ་དཔག་པ་དང་ཁྲོམ་སྐོར་ཆེན་པོ་ད་ག་ཙམ་དང་དུས་ཚོད་རྒྱུན་རིང་པོ་ད་ག་ཙམ་ཅིག་ཨ་ནི་བྱས་པ་ལ་ཡ་ཆ་ར་བཞག་པ་ཡིན་ན་ད་ མི་རྨས་སྐྱོན་བྱུང་བ་དེ་རྨས་སྐྱོན་བྱུང་བའི་གྲངས་ཀ་ད་ག་ཙམ་མང་པོ་གང་ཡང་མི་འདུག་ལ། ལྷག་པར་དུ་འདི་ཁྱེད་རང་གསུངས་པ་ནང་བཞིན་རེད། ད་ལྟ་བར་དུ་མི་འདི་འདས་གྲོངས་སོང་བའི་གནས་ཚུལ་འདི་ཅིག་བྱུང་བ་མ་རེད། སྤྱིར་བཏང་རྒྱལ་ཁབ་གཞན་པ་ག་པར་བལྟས་པ་ཡིན་ནའི་ལས་ད་ཕལ་ཆེར་འདི་ལས་མང་ང་ཡོང་ཡ་རེད། དེ་ལས་ཡིན་ནའི་ལས་ད་ད་ལྟ་མི་ཚང་མའི་བག་ཆགས་ནང་ལ་ཡ་ཞེ་པོ་ཅིག་འཁྲུག་ཟིང་དང་འདི་ཡོང་གི་པའི་ཅིག་ཞེ་པོ་ཅིག་ཁྲིམས་འགལ་བྱེད་ཀྱི་པའི་རྣམ་པ་རེད། ད་གང་ལྟར་གསར་འགྱུར་བརྒྱུད་ལམ་དང་འདི་བརྒྱུད་བྱས་བྱུང་སོང་ང་། ད་ཡིན་ནའི་ལས་ཁྱོན་བསྡོམས་ནས་བལྟས་པ་ཡིན་ན་ཁོང་ཚོ་ཟེར་ན་རྨས་སྐྱོན་བྱུང་པའི་མིའི་གྲངས་ཀ་དེ་ཚོ་བལྟས་པ་ཡིན་ནའི་ལས་མང་ཆེ་གིས་ཉེན་རྟོག་མི་སྣས་ཁྲོམ་སྐོར་བ་གཏོར་བྱས་རྨས་སྐྱོན་བྱུང་མ་གཞི་ཁྲོམ་སྐོར་བས་ལྡོག་པ་ཕར་ཉེན་རྟོག་མི་སྣ་གཞུས་བྱས་ཁོང་ཚོས་ཁ་སང་མི་གཅིག་རྨས་བཞག་ཟེར་འདི་ལབ་ཀྱི་འདུག་ཨང་། ད་དེ་ཏོག་ཙམ་བལྟས་པ་ཡིན་ན། དེ་ག་ཚོད་རེད། ཅིག་དངོས་གནས་དྲག་སྤྱོད་བྱེད་མཁན་དེ་ག་དེ་མང་ཆེ་ཅིག་ཉེན་རྟོག་མི་སྣ་ཡང་ན་དེ་མ་ཡིན་པའི་ལྡོག་པ་ལ་ཡང་ཧོང་ཀོང་ནང་ལོགས་ཡོད་པའི་འདི་ཁྲིམས་འགལ་གྱི་ཚོགས་པ་འདི་མང་པོ་ད་སྔ་མོ་ནས་ད་ཅིག་ལོ་རྒྱུས་ཐོག་རྒྱུན་རིང་པོ་ནས་ཡོད་མཁན་དེ་ཡོད་རེད། འདི་ཚོས་བྱས་མཁན་རེད། ད་དེ་ཚོ་ཡིན་ན་མང་པོ་ཅིག་ཟེར་ཡ་བྱས་ན་ད་དེ་རྒྱ་ནག་གཞུང་གི་འོག་གི་ངན་སྐུལ་བྱས་བྱས་དངུལ་ལེན་བྱས་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་དངོས་གནས་ག་རེ་ཡིན་ནའི་མེད་ནའི་གང་ལྟར་ད་ལྟ་བར་དུ་མི་རྨས་མཁན་དེ་ག་དེ་རྨས་ཡག་གི་རྒྱུ་མཚན་དེ་ནི་ཉེན་རྟོག་མི་སྣའི་ཉེས་པ་དང་ཡང་ན་མེད་ན་ཅིག་ཁྲིམས་འགལ་གྱི་ཚོགས་པ་འདི་གའི་ཨ་ནི་ཁྲོམ་སྐོར་བྱེད་ག་ཡོད་མཁན་དེ་ཚོ་ལ་ཡང་ཉེས་རྡུང་བཏང་བྱས་རྨས་པ་དེ་ཚོ་མང་ཆེ་ཞིག་འདི་རེད་ཤག་ལགས་སོ། ཡང་ཧོང་ཀོང་གི་ད་ཐེངས་ཀྱི་ད་ངོ་རྒོལ་འདི་གི་ཅིག་དྲི་བ་ཐ་མ་འདྲ་པོ་ཅིག་ནས་ན་ཅིག་མ་འདྲ་བ་ཞིག་ཡོད་པ་དེ་ངོ་རྒོལ་འདི་ལ་ཅིག་གོ་སྒྲིག་བྱ་མཁན་དང་ཅིག་འགོ་ཁྲིད་ཚོགས་ཆུང་དེ་འདྲ་ག་གེ་མི་འདུག་བ། ད་འདི་ག་ཡང་ཅིག་ངོ་རྒོལ་འདི་གི་ལས་དོན་འདི་ཅིག་ག་འདྲ་ཞིག་བྱུང་གི་ཡོད་ན། རེད། ད་དེ་ཁ་སང་འདི་སྔོན་ལ་ཡ་ལོ་གཅིག་གཉིས་ཤིག་གོང་ལ་ཡ་ཧོང་ཀོང་ནང་ལོགས་ལ་ཡ་ངོ་རྒོལ་ལས་འགུལ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ཁོང་ཚོས་ཅིག་ཉི་གདུགས་ཀྱི་ལས་འགུལ་ཟེར་ལབ་ཀྱི་འདུག་ཨང་། དེའི་སྐབས་དུ་བ་གོ་སྒྲིག་བྱེད་མཁན་དེ་ཁག་ཅིག་ཡོད་རེད། གཞུག་གུ་གོ་སྒྲིག་བྱེད་མཁན་དེ་ཚོ་མང་པོ་ཅིག་ཟིན་བྱས་འཛིན་བཟུང་བྱས། ཁ་ཤས་མར་གློད་ཡོད་རེད། དེ་ལས་ཁ་ཤས་ད་ལྟ་བཙོན་ཁང་ནང་ལོགས་ལ་བཅུག་བྱས་བཞག་ཡོད་རེད། འདི་འདྲས་ཀྱི་ཉམས་མྱོང་རེ་ཅིག་གིས་ཁོང་ཚོས་བསླབ་བྱ་རེ་ཅིག་སླེབས། དེའི་སྐབས་དེ་ཡིན་ན་ད་ད་རེས་སྐབས་སུ་ཡིན་ན་སྔ་མོ་དུས་ཚོད་གཞན་པ་གང་ག་དང་མ་འདྲ་ཡིན་ན་ཅིག་གི་སྤྱི་ཚོགས་ཀྱི་དྲ་ལམ་དེ་བེད་སྤྱོད་བཏང་བྱས་ཡིན་ན་ཕར་ཚུར་གྲོས་བསྡུར་བྱེད་ཡ་དང་མི་ཚང་མ་ལོག་གི་བསམ་ཚུལ་བཤད་ཡག་གོ་སྐབས་ཅིག་ཡོད་རེད། འདིའི་སྐབས་དེ་ངས་ཅིག་གལ་ཆེ་ཤོས་ཅིག་ག་རེ་འདུག་ཟེར་ན། ང་ཚོ་དོགས་པ་ལ་མི་ཡིན་དེ་དོགས་པ་ཕྱི་རྒྱལ་གྱི་ཞིབ་འཇུག་བྱེད་མཁན་དེ་ག་རོབ་ཙམ་ཞིག་དང་འདི་གསལ་པོ་ཞིབ་འཇུག་དེ་ཡོད་མ་རེད། རོབ་ཙམ་ཅིག་ཁྲོམ་སྐོར་ནང་ཞུགས་མཁན་གྱི་མི་དེ་ག་དེ་ལ་ཡ་ལྟ་དུས་ཙམ་པ་ཡིན་ན་མང་ཆེ་ལོ་ཆུང་བ་རེད་ཤག་ལོ་ཆུང་ཚོ་ད་ཅིག་གི་ཀམ་པུ་ཊར་དང་ཁ་པར་དང་དེ་ཚོ་བེད་སྤྱོད་བཏང་ཡག་ཁོ་ཚོ་ལག་རྩལ་དེ་ཚོ་ཡག་པོ་ཡོད་རེད་པ། གཉིས་པ་དེ་ག་རེ་འདུག་ཟེར་ན་ཁོ་ཚོ་མང་ཆེ་སློབ་གྲྭ་ཆེན་མོ་འགྲོ་མྱོང་པའི་སློབ་གྲྭ་ད་སློབ་སྦྱོང་གི་ཆུ་ཚད་ཡག་པོ་ཡོད་མཁན་ཅིག་བྱས་ཙང་ད་ཡི་གེ་དང་འདི་འདྲ་བེད་སྤྱོད་བཏང་བྱས་ཨ་ནི་བྱས་ནུས་པ་ཞེ་པོ་ཅིག་ཡོད་ཙང་པ་ཁྱེད་རང་གསུངས་ནང་བཞིན་རེད། སྤྱིར་བཏང་བྱས་པ་ཡིན་ན། དེའི་ཁྲོམ་སྐོར་བྱས་ག་འདྲས་བྱེད་ག་ཟེར་དེ་ཚོ་གང་ག་ལོག་ཁོང་ཚོ་སྤྱི་ཚོགས་དྲ་ལམ་ཅིག་སྒང་དེ་ཡིན་ན་གྲོས་བསྡུར་བྱས་ཨ་ནི་ཕྱིན་མ་གཏོགས་སྣེ་ཁྲིད་མཁན་དང་འགོ་ཁྲིད་མཁན་ཅིག་གིས་ཚང་མ་དེ་ཤོག་ཕ་གི་བྱེད་ཐུབ་ཟེར་བྱས་དེ་འདྲས་ཡོད་ས་མ་རེད། དེ་ཡིན་མ་ཟད་ཡིན་ན་ངས་དེ་ཞིག་མཐོང་སོང་། ཁོ་ཚོ་སྤྱི་ཚོགས་དྲ་ལམ་དེ་ལས་ད་དེར་སྐད་ད་དེའི་སྐོར་ལ་ཞིབ་བཤེར་སྐོར་བ་དེ་ཚོ་ལ་ཡང་ཞིབ་འཇུག་བྱེད་མཁན་གྱི་མི་གཅིག་གིས་བྲིས་པའི་གནས་ཚུལ་མཐོང་སོང་། དེ་ནང་ཟེར་ཡ་བྱས་པ་ཡིན་ན་ཨ་ནི་དཔེར་ན་ཆ་བཞག་ན་ཁ་སང་ད་དེ་གནམ་གྲུ་ཐང་ལ་ཡ། ཕ་གིར་ཡ་གཅིག་ཟང་ཟིང་ཏོག་ཙམ་བྱུང་བ་ར། ཁོང་ཚོས་རྒྱ་ནག་ནས་ཡོང་མཁན་རྒྱ་མི་གཉིས་ཟིན་གཅིག་བྱས་པ་ར། དེ་བྱས་ཚར་ཟིན་ལ་ཡ་ཁོང་ཚོའི་དྲ་ལམ་དེ་གང་ཁོ་རང་ཚོ་གྲོས་བསྡུར་བྱེད་དུས་ཙམ་པ། གཅིག་ཚང་མ་ལོ་ཟིན་པ་རེད། གཏུག་པ་རེད། བསད་པ་རེད། འདི་མ་ཡིན་པ། དེ་ལས་མང་ག་ཏོ་ཟེར་ན་ཁོང་ཚོས་ཨོ་ད་དེ་རིང་འདི་བྱེད་སྟངས་ང་ཚོ་འགྲིག་མ་སོང་། ང་ཚོ་དགོངས་དག་ལབ་དགོས་རེད། གཅིག་སོ་སོ་སོས་ག་ཚོད་རེད། གཅིག་གི་བསླབ་བྱ་ལེན་ཡག་དང་འདི་ཚོ་ཞེ་པོ་ཞིག་བྱེད་ཐུབ་འདུག་བྱས་ཙང་ད་དེ་རིང་འདི་དངོས་གནས་ཁྱད་ཆོས་རེད། སྤྱིར་བཏང་བྱས་པ་ཡིན་ན་ད། ཁྲོམ་སྐོར་འདི་བྱས་ངར་བའི་སྒང་ལ་མི་གང་ངར་ཉལ་རེད་མི་ཤེས། འོ་ད་ནོར་སོང་ཟེར། དཔེར་ན་ཆ་བཞག་ན་འདི་ཧང་སང་ག་རེ་ཟེར་ན་ད་ཧོང་ཀོང་གི་རྔམ་སྟོན་ཁྲོམ་སྐོར་བྱེད་མཁན་དེ་གཅིག་བྱེད་དུས་དེ་གའི་ཁོང་ཚོ་དེ་གའི་རྦད་དེ་ཞེ་པོ་ཅིག་ངར་སྐད་བྱས་ཅིག་ཁྲིམས་མ་བརྩི་བྱེད་མཁན་བྱེད་ཀྱི་འདུག་ད་བཤད་ཀྱི་ཡོད་རེད་དེ་ལས་སྐྱོན་བརྗོད་བྱེད་ཀྱི་ཡོད་རེད་དེ་ལས་ཁོང་ཚོས་ཡིན་ན། འདིའི་སང་ཉིན་དེ་ཡོང་བྱས་ཡིན་ན་གནམ་གྲུ་ཐང་དུ་ཡོང་བྱས་མི་ཚང་མ་ལོག་དགོངས་དག་ང་ཚོ་ཁ་སང་ནོར་སོང་ཟེར་བྱས་བཤད་ཐུབ་མ་ཟད་ཁོ་རང་ཚོ་དྲ་ལམ་སྒང་ལ་བཤད་ཐུབ་ཀྱི་ཡོད་རེད། ད་ད་ག་ད་འདི་དང་བསྡུར་བ་ཡིན་ན། རྒྱ་ནག་གཞུང་དུ་ཕར་བཤད་ད་རྒྱ་ནག་གཞུང་གིས་ད་ནོར་བྱ་ཁྱོན་ལབ་མ་ར། ཧོང་ཀོང་གཞུང་གིས་ད་ད་ལྟ་བར་དུ་ཁོ་རང་ཚོའི་ལས་ཀ་བྱེད་སྟངས་ད་ནོར་འཁྲུལ་མང་པོ་ཞེ་པོ་ཅིག་བསྟན་བྱས་ད་ད་ལྟའི་གནས་སྟངས་འདིར་སླེབས་རེད། ཧོང་ཀོང་གཞུང་གི་ག་ཚོད་སྤྱི་ཁྱབ་ལིང་ཀྲེང་ཡོས་གིས་ཁོ་རང་གིས་མར་ཐོན་བྱས་ངས་ནོར་ཤག་ཅེས་ལབ་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་ད་ཅིག་གི་ཉེན་རྟོག་མི་སྣས་ལྡོག་པ་མི་ཉེས་རྡུང་བཏང་ཡག་ད་དེ་ཚོ་ད་སུས་བལྟས་པ་ཡིན་ནའི་སྤྱི་ཚོགས་ག་གིས་ཚད་གཞིར་འཛིན་པ་ཡིན་ནའི་ལས། ད་གང་ལྟར་བྱེད་སྟངས་དེ་ཐལ་ཆ་ཆེ་དྲགས་པ་ཡིན་པ་གཏན་འཁེལ་བ་དེ་ལས་ཉེན་རྟོག་མི་སྣའི་གསར་འགོད་ཚོགས་འདུའི་ཐོག་ལས་ཉེན་རྟོག་མི་སྣ་ཚོས་ཨོ་ང་ཚོ་ཕལ་ཆེར་ཏིས་ཐལ་ཆ་ཆེ་དྲགས་ཤག་ཕལ་ཆེར་ནོར་ཤག་ཅེས་ལབ་ཐུབ་ཀྱི་ཡོད་མ་རེད། དེ་ལས་ཡིན་ནའི་ད་གང་ལྟར་རྔམ་སྟོན་ཁྲོམ་སྐོར་བྱེད་མཁན་དེ་ག་ཁོ་རང་ཚོས་མཚམས་མཚམས་ནོར་འཁྲུལ་ཤོར་དུས་ཙམ་པ་ནོར་འཁྲུལ་ཤོར་གྱི་འདུག་ཅེས་ཁོ་རང་ཚོ་ནང་ལོགས་ལ་གྲོས་བསྡུར་བྱེད་ཀྱི་འདུག་ཙ་ལ་ཕྱི་ལོགས་ལ་ལབ་ཐུབ་ཀྱི་འདུག་ཨང་། འདིའི་ངས་བྱས་ན་ཁྱད་ཆོས་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ལགས་སོ། ད་ལྟ་ནང་བཞིན་ཅིག་ཧོང་ཀོང་ད་ས་གནས་ཀྱི་གཞུང་གི་ད་ཐེངས་ཀྱི་དོན་རྐྱེན་འདི་ལ་ཟིང་འཁྲུག་ལབ་ཀྱི་ཡོད་ཅིག་བྱས། དེ་འཕྲོ་གི་ཡང་ཅིག་དོགས་གཞི་ཅན་དེ་ཚོ་རྒྱ་ནག་ལ་རྩིས་སྤྲོད་བྱེད་ཡ་གི་ཁྲིམས་གཞི་དེ་ཁྱོན་ནས་ཕྱིར་འཐེན་བྱེད་ཡ་དེ་ཚོ་སྒང་ནས་ཡང་ལན་གསལ་བོ་ཅིག་སྤྲད་ཡོད་མ་རེད་བ། རེད། ད་ཁ་སང་དེ་དང་པོ་དང་པོ་དེ་ཁྲིམས་འདི་ནས་བྱུང་བ་རེད། རྒྱ་ནག་ལ་ཕར་རྩིས་སྤྲད་ཡ་གི་ཁྲིམས་འདི་ནས། ད་ཁྲིམས་འདི་ཡིན་ན་ལིན་ཀྲེང་ཡོས་ག་ཡིན་ན་ཕི་གནས་སྐབས་རིང་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་ལབ་མི་ཤེས། ད་གང་ལྟར་འདི་རྦད་མེད་བཟོ་གི་ཡིན་ཟེར་བྱས་ཁས་ལེན་བྱས་ཡོད་མ་རེད། ད་རྔམ་སྟོན་ཁྲོམ་སྐོར་བྱས། ལྷག་པར་དུ་ཡིན་ན་མི་ཧ་ལམ་ས་ཡ་2་ཙམ་ཅིག་ཡིན་ན་ཞི་བའི་རྔམ་སྟོན་ཁྲོམ་སྐོར་བྱས་པའི་རྗེས་ལ་ཡིན་ན་ཧོང་ཀོང་མི་མང་གིས་ཡིན་ན་ཧོང་ཀོང་གཞུང་ལ་ཡ་ད་དོན་ཚན་ལྔ་གི་རེ་བ་ཞིག་བཏོན་ཡོད་རེད། རེ་བ་དེ་ནང་ལོགས་ལ་ཡ་ང་ད་དེ་ཁྲིམས་དེ་མེད་པ་བཟོ་ཡ་དང་། དམིགས་བསལ་དོན་དག་ཅིག་ག་རེ་རེད་ཟེར་ན། ལིན་ཀྲེང་ཡོ་ཡ་ཁོ་རང་ཡིན་ན་ལས་གནས་ནས་དགོངས་པ་ཞུ་དགོས་ཡ་དང་། དེ་ནས་ཡིན་ན་དམིགས་བསལ་ཅིག་ག་རེ་རེད་ཟེར་ན། ད་ལྟ་ད་གནས་ཚུལ་བྱུང་བ་དེ་ཚོ་ལྷག་པར་དུ་ཉེན་རྟོག་མི་སྣས་ག་ཚོད་རེད་ཅིག་མི་ལ་ཉེས་རྡུང་བཏང་ཡ་དང་ཐལ་ཆ་ཆེ་དྲགས་པའི་ལས་ཀ་བྱེད་སྟངས་མང་པོ་ཞེ་པོ་བྱུང་ཡོད་རེད། ཡང་རྫོགས་པ་ལ་རྒྱ་ནག་གཞུང་དང་དོ་ཧོང་ཀོང་ལ་ཡོད་པའི་རྒྱ་ནག་གཞུང་དགའ་པོ་ཡོད་མཁན་དེ་ཚོ་ཟེར་ན་གནས་ཚུལ་དེ་ཚོ་གང་ག་ལོ་ཨ་མི་རི་ཀས་བཟོས་པ་རེད་ཟེར་གྱི་ཡོད་རེད། ད་གང་ལྟར་མང་པོ་ཞེ་པོ་ཅིག་གསལ་པོ་ཡོད་མ་རེད་པ། བྱས་ཙང་དེ་ཚོ་གང་ག་གསལ་པོ་བཟོ་ཡག་གི་དམིགས་བསལ་གྱི་ཞིབ་འཇུག་གི་ཚོགས་འདུ་ཚོགས་ཆུང་བཙུགས་བྱས་ཡིན་ན་ཚོགས་ཆུང་དེས་ཞིབ་འཇུག་བྱེད་དགོས་ཡོད་ཟེར་བྱས་ད་ཁོང་ཚོས་རེ་བ་ཞིག་བཏོན་ཡོད་རེད། གང་ལྟར་ད་ད་ལྟ་བར་དུ་ཅིག་གི་ལིན་ཀྲེང་ཡོ་གིས་ཐེངས་མ་ཁ་ཤས་ཤིག་གསར་འགོད་ཚོགས་འདུ་ཚོགས་པ་རེད། ཧོང་ཀོང་གི་ག་རེ་གཞུང་གི་མི་སྣ་གཞན་པས་དོན་ཚན་ལྔ་པོ་འདི་ལ་ཡ་གང་ལྟར་ཁས་ལེན་བྱས་ཡོད་མ་རེད། ད་ཅིག་གི་དོན་ཚན་ལྔ་པོ་འདི་ཚང་མ་བྱེད་ཐུབ་ཀྱི་མེད་པ་ཡིན་ནའི། དཔེར་ཆ་བཞག་ན་དམིགས་བསལ་ཡིན་ན་མི་མང་པོ་ཅིག་གིས་ད་ཧོང་ཀོང་ནང་ལོགས་ལ་ཡ་རྔམ་སྟོན་ཁྲོམ་སྐོར་བྱེད་མཁན་གཅིག་པུ་མ་ཡིན་པའི་མི་མང་མང་ཆེར་སྐད་ཆ་དྲིས་པའི་སྐབས་ལ་ཡ་ཉུང་ཤོས་ལ་ཧོང་ཀོང་གཞུང་གིས་ཡིན་ན་དམིགས་བསལ་གྱི་ཞིབ་འཇུག་ཚོགས་འདུ་ཚོགས་ཆུང་དེ་བཙུགས་བྱས་ཡིན་ན་སུས་ནོར་འདུག་གནད་འགག་དེ་ག་པར་ཐུག་འདུག་ག་འདྲ་བྱས་ན་དགའ་འདུག་འདི་བྱེད་ཡག་ཅིག་གི་ཚོགས་ཆུང་བཙུགས་ཡག་དེ་ལ་ད་དངོས་གནས་ཁས་ལེན་བྱེད་དགོས་འདུག་ཅེས་མི་མང་ཆེ་བསམ་ཚུལ་དེ་ཡོད་པ་ལས་ད་ལྟ་བར་དུ་གང་ལྟར་ཅིག་ལིན་ཀྲེང་ཡོ་གིས་འདི་ལ་ཁས་ལེན་བྱས་མ་རེད། ད་མི་མང་པོ་ཅིག་གིས་ཟེར་ཡག་བྱས་པ་ཡིན་ན། ལིན་ཀྲེང་ཡོ་ཕ་གིར་ཡ་ཧོང་ཀོང་གི་སྤྱི་ཁྱབ་ཡིན་ཟེར་བྱས་ད་ཧོང་ཀོང་ཕ་གིར་གཞུང་དང་ས་གནས་གཞུང་དང་ཅིག་མང་པོ་ཡོད་པ་ཡིན་ན་ལས་དོན་དངོས་ཐོག་ལ་ཡ་མོ་ལ་དབང་ཆ་ཡོད་མ་རེད་ཟེར་བྱས་ད་མི་མང་པོ་ཅིག་དོགས་པ་དེ་ཟ་གི་ཡོད་རེད། ག་ཚོད་རེད། པེ་ཅིང་གཞུང་དང་རྒྱ་ནག་གཞུང་གིས་ཇི་ལབ་ལབ་པ་དོ་ག་ད་ལབ་ཡག་གི་ཐོབ་ཐང་དང་འདི་བཅས་ཡོད་མ་རེད་ཟེར་བྱས་མང་པོ་ཅིག་གིས་དོགས་པ་དེ་བྱེད་ཀྱི་ཡོད་རེད། ལགས་སོ། ད་མཚམས་འདི་ནས་ང་རང་ཚོ་ཉན་མཁན་རྣམ་པ་ལ་ངོ་སྤྲོད་ཞུ་ཕྱིར་དེ་རིང་གི་ལས་རིམ་འདི་གི་ནང་དུ་ཧོང་ཀོང་གི་ནང་གི་ངོ་རྒོལ་དང་ད་ད་ལྟ་དེ་ཟིག་གི་ནང་ནས་ང་རང་ཚོའི་རྒྱ་ནག་གིས་ཧོང་ཀོང་གི་ངོ་རྒོལ་ལ་འཛིན་པའི་ད་ལངས་ཕྱོགས་དང་ཡང་དེ་གི་དོན་རྐྱེན་དེ་གི་མཇུག་འབྲས་ལ་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ང་རང་ཚོས་མཚམས་ཅིག་བཞག་ནས་མུ་མཐུད་དུ་བགྲོ་གླེང་བྱེད་ཀྱི་ཡིན། ཨ་རིའི་རླུང་འཕྲིན་ཁང་གི་དྲ་མིག་བཤེར་ཆས་གསར་བ་ངོ་སྤྲོད། དེ་ནི་ཁྱོད་ཀྱིས་ཁ་པར་བརྒྱུད་དེ་ང་ཚོའི་དྲ་ཚིགས་གཟིགས་ཐུབ་པ་གི་ཐབས་ལམ་གསར་བ་ཞིག་ཡིན། ཁྱོད་ཀྱིས་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོད་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཆོག་བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན། ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་འབྱོར་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་བརྒྱུད་དེ་ཁྱོད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་ལ་རང་དབང་གིས་གཟིགས་ཆོག་དྲ་མིག་བེད་སྤྱོད་བཏང་རྗེས་གལ་ཏེ་ཁྱོད་རང་གིས་མི་གཞན་ལ་བསྐུར་འདོད་ཡོད་ན། ཁ་པར་ནས་དྲ་མིག་འདི་པར་བརྒྱབ་རྗེས་པར་སྒམ་བརྒྱུད་དེ་ནམ་རྒྱུན་ལྟར་པར་དེ་ཕན་ཚུན་བསྐུར་ཆོག་བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་སྒྱུར་བྱེད་བཞིན་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བཀོལ་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་བ་དང་བལྟས་ཟིན་པ་གི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག་གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10་པ་གི་ཀུན་གླེང་བརྙན་འཕྲིན་བརྒྱུད་དེ་རག་ཐུབ། ད་ང་རང་ཚོས་མུ་མཐུད་དུ་ཡང་ཧོང་ཀོང་གི་གནད་དོན་གྱི་ཐད་ནས་བགྲོ་གླེང་བྱེད་ཀྱི་ཡིན། ད་ཚེ་ཐང་ཞིག་ད་ཧོང་ཀོང་གི་ཐད་ནས་ཧོང་ཀོང་གཞུང་གི་ཅིག་ལྟ་སྟངས་དེ་ཚང་མ་ང་གཉིས་ཀྱིས་བཤད་ཚར་སོང་། ད་ད་ལྟ་གཙོ་བོ་ཅིག་ཚང་མ་གི་སེམས་ཁྲལ་བྱེད་ཡ་དེ་རྒྱ་ནག་གཞུང་གི་ལྟ་སྟངས་ག་རེ་ཡིན་པ་དེ་རེད། ད་ཉེ་ཆར་ཅིག་རྒྱ་ནག་གཞུང་གིས་ཧོང་ཀོང་གི་ཐག་ཉེ་ན་དམག་སྦྱོང་བྱེད་ཀྱི་ཡོད་པ་དེ་འདྲ་གནས་ཚུལ་ཅིག་ར་ཐོན་སོང་ང་། ད་ལྟ་རྒྱ་ནག་གཞུང་གི་ངོས་ནས་ད་ཅིག་ལྟ་སྟངས་ག་འདྲ་ཅིག་འཛིན་གྱི་ཡོད་ན། རེད། ད་རྒྱ་ནག་གཞུང་གིས་ག་ཚོད་རེད། ཅིག་གི་སྐད་ཆའི་བཤད་སྟངས་དང་ཚིག་བེད་སྤྱོད་གནང་སྟངས་དེ་ཚོ་ཡིན་ན། ད་ཅིག་གི་འདས་པའི་བདུན་ཕྲག་གཅིག་གཉིས་ཤིག་ནང་ལོགས་ལ་ཡ་ཞེ་པོ་ཅིག་བདུན་ཕྲག་རེ་རེ་བྱས་བྱས་ཁོ་ཚར་ཚར་ཞེ་པོ་ཅིག་བཏང་སོང་ཨ། དང་པོ་དང་པོ་དེ་ཅིག་སྤྱིར་བཏང་དང་པོ་དེ་ཕ་གིའི་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཨ་ནི་ཧོང་ཀོང་དང་མ་ཀའོ་གི་འཛིན་སྐྱོང་གི་ལས་ཁུངས་དེའི་གསར་འགོད་ཚོགས་འདུ་དེ་སྔ་ཞེ་དྲག་འཇམ་པོ་དང་། ཨ་ནི་འདི་གའི་མང་ཆེ་ཡིན་ན་ཧོང་ཀོང་ས་གནས་ཀྱི་ཕ་གིའི་གཞུང་གིས་ཡིན་ན་ཐག་གཅོད་བྱེད་ཀྱི་རེད་ཟེར་ལབ་ཡ་དེ་ནས། ཨ་ནི་གང་འཚམ་ཅིག་ལ་ཡ་ཕ་གིར་ཡ་ད་ཅིག་ངོ་རྒོལ་བྱེད་མཁན་དེ་ག་དེ་ཡིན་ན་ཨ་ནི་རྦད་དེ་འཁྲུག་ཟིང་ལངས་མཁན་དང་ཁྲིམས་འགལ་རེད་ཟེར་ཡ་དང་། ད་ཐ་ན་དེ་ད་གང་ལྟར་ཐག་ཉེ་ཤོས་དེ་གསར་འགོད་ཚོགས་ཐེངས་མ་གཉིས་ཤིག་ལ་ཡ་ག་རེ་ལབ་ཟེར་ན། ཧ་ལམ་འཇིགས་སྐུལ་རིང་ལུགས་པ་རེད། ཨ་ནི་ག་ཚོད་རྣམ་པ་དང་འཇིགས་སྐུལ་རིང་ལུགས་པའི་ཨ་ནི་ད་གང་ལྟར་བྱེད་སྟངས་དེ་ཚོ་རེད་ཟེར་བྱས་བཤད་བྱས་ཤུགས་ཆེན་པོ་ཞིག་བཤད་སོང་། ད་དེ་དང་དུས་མཚུངས་བྱས་ཁོང་ཚོའི་ཁ་ནས་བཤད་པ་གཅིག་པོ་མ་ཡིན་པ། ག་སོ་ནས་ལས་ཀ་གཙོ་བོ་གཅིག་གཉིས་བྱས་བསམ་ཚར་འདུག་དང་པོ་དེ་ཡིན་ན་ཕ་གིར་ད་དེ་རིང་ཁ་སང་མི་མང་པོ་ཅིག་སེམས་ཁྲལ་བྱེད་ཡ་དེ་ཧྲེན་ཀྲེན་དང་དོ་བ་ལ་ཡ་རྒྱ་མིའི་དམག་མི་དང་ལྷག་པར་དུ་ག་སོ་ཡ་གཅིག་གི་དྲག་ཆས་སྤྲས་པའི་ཉེན་རྟོག་མི་སྣ་སོགས་རེད། ཁོང་ཚོ་ཝུ་ཅིང་ཟེར་ཏེ་མང་པོ་ཞེ་པོ་ཅིག་བྱས་བྱས་ད་དོ་བ་ཅིག་གི་པར་རིས་ཁང་མང་པོ་ཞིག་མཐོང་ཡ་འདུག་ཕྱི་ལོགས་དོ་བ་ཕྱི་རྒྱལ་གྱི་རྒྱབ་སྐྱོར་པར་རིས་མང་པོ་འདུག་ལ། རྒྱ་ནག་གཞུང་རང་ཁོ་རང་ཚོས་པའི་དྲིལ་བསྒྲགས་ཚུལ་དུ་བྱས་མ་བསྟན་བྱས། ད་ངས་བྱས་ན་གཙོ་བོ་དེ་ཕ་གིར་ཡ་ཧོང་ཀོང་དང་དེ་ཚོ་ལ་ཡ་འཇིགས་སྐུལ་བྱེད་ཡ་ཆེད་དུ་ཡིན་གྱི་རེད་བསམ་གྱི་འདུག་ད་དེ་ཚོ་ག་འདྲས་བྱས་བྱས་ཅིག་གི་གལ་སྲིད་མུ་མཐུད་འདི་གནས་སྟངས་བསྡད་ན་ རྒྱ་ནག་གི་ཕ་གིར་ཡ་ཅིག་གི་དྲག་ཆས་སྤྲས་པའི་དེ་ག་དེ་དམག་མི་དེ་ག་དེ་ཚུར་ཧོང་ཀོང་ནང་ལོགས་ཡོང་བྱས་དྲག་གནོན་བྱེད་ཀྱི་རེད་པས། འོ་མིན་ན་ཅིག་ཧོང་ཀོང་ནང་ལོགས་ད་ལྟ་སྐོར་ནས་རྒྱ་ནག་གི་མི་དམངས་བཅིངས་འགྲོལ་དམག་མང་པོ་ཅིག་ཡོད་རེད། དེ་ག་དེ་བེད་སྤྱོད་བཏང་བྱས་དྲག་གནོན་བྱེད་ཀྱི་རེད་པས། ད་དེ་རྒྱལ་སྤྱིའི་ཐོག་ལ་ཡ་སེམས་ཁྲལ་བྱེད་ཡ་དེ་ཤུགས་ཆེ་ཤོས་དེ་རེད་འདུག་ཨ། དེ་མ་ཡིན་པ་ཅིག་ཅིག་བྱེད་དུས། ང་རང་སྒེར་ངོས་ནས་བྱས་ན་དེ་ལས་འོན་ཏོ་ཅིག་གི་ག་ཚོད་རེད་ཅིག་གི་བློ་འཚབ་ཆེ་བྱེད་དགོས་ག་རེ་འདུག་ཟེར་ན། རྒྱ་ནག་ནང་ལོགས་ལ་ཡ་དང་པོ་དེ་ཡིན་ན་ཧོང་ཀོང་ལ་ཡ་ད་བེད་དེ་མི་ས་ཡ་2་འདི་ཁྲོམ་སྐོར་བྱེད་དུས་རྒྱ་ནག་གི་ཐོག་གསར་ཤོག་སྒང་ལ་ག་གེ་ཧ་ལམ་ག་ག་གནས་ཚུལ་ག་གེ་མེད་པའི་བཟོ་འདྲ་རེད། ད་འཛམ་བུ་གླིང་སྒང་ལོགས་ཧང་སང་བསྡད་དུས་རྒྱ་ནག་ནང་ལོགས་ལ་ཡ་བེད་དེ་ཚིག་གཅིག་འུ་གཅིག་གོ་ཡ་ཡོད་མ་རེད། ཧོང་ཀོང་ནང་ལོགས་གནས་སྟངས། ད་ཡིན་ནའི་ད་རེས་ཁ་སང་འདི་ཧོབ་ད་ག་ལ་འདིར་འགྱུར་ལྡོག་བཏང་བྱས་ཡིན་ན་ཞེ་པོ་ཅིག་ཧོང་ཀོང་སྐོར་བཤད་ཡ་འགོ་བཙུགས་བྱས་བཙུགས་མ་ཟད་ཡིན་ན་ཅིག་གི་འུར་ཆེན་པོ་ཞེ་པོ་ཅིག་དང་ཨ་ནི་ཧོང་ཀོང་གི་ལྡོག་པ་ལས་ད་མཚམས་མཚམས་ཅིག་གི་དངོས་གནས་དྲག་སྤྱོད་ཀྱི་གནས་ཚུལ་འདི་དེ་བྱུང་བ་དེ་ཚོ་ཞེ་པོ་ཅིག་རྒྱ་ཆེན་པོ་ཅིག་དྲིལ་བསྒྲགས་དང་མ་ཅིག་ཁྱབ་བསྒྲགས་བྱས། ཨ་ནི་དེ་མ་ཟད་ད་རེས་ཁ་སང་འདུག་དེ་ལས་སྡུག་ཅིག་ག་རེ་འདུག་ཟེར་ན་སྐྱག་རྫུན་བཤད་ཡ་འདི། མ་བྱུང་པའི་གནས་ཚུལ་འདི་མང་པོ་ཞིག་དང་བྱུང་རྒྱུ་དེ་ཚོ་ལ་ཡ་གང་ལོག་ལ་ཡ་ཅིག་སྒྲོ་བཏགས་བྱས་རྫུན་མ་བཟོས་བྱས་འདི་འདྲས་ཞེ་པོ་བྱུང་བྱས་ད་རྒྱ་ནག་ནང་ལོགས་ལ་ཡ། རྒྱ་ནག་གི་མི་རིགས་རིང་ལུགས་ཀྱི་ང་རྒྱལ། ད་དེ་མི་རིགས་རིང་ལུགས་ང་རྒྱལ་ལབ་ནའི་འགྲིག་གི་མི་འདུག་ག་རེ་ཟེར་ན་ཧོང་ཀོང་མི་དེ་ག་དེ་ད་ཁོ་རང་ཚོ་རྒྱ་ནག་ངོས་ནས་བྱས་ན་རྒྱ་མི་ཡིན་ཟེར་གྱི་ཡོད་རེད་པ། མི་རིགས་ད་ང་ཚོ་བོད་པར་བྱས་ན་རྒྱ་མིའི་མི་རིགས་རིང་ལུགས་ང་རྒྱལ་ཟེར་ན་ད་ང་ཚོ་བོད་མི་རིགས་ལ་ཡང་མ་དགའ་ཟེར་གྱི་རེད། ད་ཧོང་ཀོང་འདི་ཁོ་རང་ཚོས་བཤད་ན་ད་རྒྱ་མི་ཡིན་ཟེར་གྱི་ཡོད་རེད་པ། ཨ་ནི་འདི་ཡིན་མིན་ད་ག་ད་གང་ལྟར་རྒྱ་མི་ཁོ་རང་ཚོའི་དམར་ཤོག་གི་ང་རྒྱལ་སོགས་རེད། དེ་ཞེ་པོ་ཅིག་ཡར་ཤུགས་ཆེན་པོ་ཞེ་པོ་ཅིག་ལངས་སོང་། ད་ལྡོག་པ་ལ་ཅིག་སྐྱག་རྫུན་བཤད་ད་དུ་སྟབས་པའི་ལྡོག་པ་གསར་ཤོག་སྒང་མང་པོ་བཀོད་ཤག་ཅིག་ཁོང་ཚོ་ལྟ་དུས་ཙམ་པ་ད་རྒྱ་ནག་གཞུང་གི་ངོས་ནས་གཞུང་གི་ལྷག་པར་དུ་ཅིག་གི་དབུས་བརྙན་འཕྲིན་ཁང་དང་རྒྱ་ནག་ཉིན་རེ་མི་དམངས་ཉིན་རེ་ཚགས་པར་དང་ཤིན་ཧྭ་གི་དེ་དངོས་གནས་བྱེད་མི་དགོས་ཡ་བཟོ་འདྲ་བྱེད་མ་སྲིད་པ་ད། དེ་འདྲས་ཀྱི་ཨེ་འདྲས་མང་པོ་ཅིག་དཔེར་ན་ཆ་བཞག་ན་ཁ་སང་བུ་མོ་ཅིག་ལ་ཡ་མིག་ལ་ཡ་ཨ་ནི་ཉེན་རྟོག་མི་སྣས་མེ་མདའ་བརྒྱབ་བྱས་ཡིན་ན་ག་ཚོད་རེད། ད་མེ་མདའ་འདི་ནང་ལོགས་ལ་ཡ་མདེའུ་རང་འདྲ་མ་རེད། ཁོ་ཚོ་འདི་ནང་ལོགས་ལ་རས་སུ་བཅོས་ཟེར་བ། མིག་དེ་སྐྱོན་ཞེ་པོ་ཤོར་བྱས་ད་གནས་ཚུལ་དེ་ཆེན་པོ་ཞེ་པོ་ཆགས་སོང་ཨ། འདི་ཆགས་བྱས་ད་ཉེན་རྟོག་མི་སྣ་ཡིན་པ་ད་གསལ་པོ་དེ་ཞེ་པོ་ཅིག་མེད་པ་འདི་ད་སྤྱིར་བཏང་ཅན་མང་ཆེ་གི་བུ་མོ་དེ་མིག་ཤེལ་སྒང་ལ་ཡ་རས་དེ་འདི་སྐུད་པ་འདི་ལྷག་བསྡད་ཤག་ཟེར་འདུག་ཨ། ད། གཅིག་གི་ཧོང་ཀོང་གི་ཉེན་རྟོག་མི་སྣར་སྐད་ཆ་དྲིས་དུས་ཙམ་པ་ཨོ་ང་ཚོ་འདི་བརྟག་དཔྱད་བྱེད་ཀྱི་ཡོད་ཟེར་ལབ་ཀྱི་ཡོད་རེད། མ་གཞི་གང་ལྟར་དེ་ཉེན་རྟོག་མི་སྣ་མ་རེད་ཟེར་ལབ་ཀྱི་ཡོད་མ་རེད་ལས། རྒྱ་ནག་གི་གཞུང་འབྲེལ་གྱི་གསར་ག་ཚོད་རེད་ཅིག་བརྙན་འཕྲིན་དང་དེ་ཚོ་སྒང་ལ་ཡ་ཡིན་ན་དེ་རྦད་ཁྲོམ་སྐོར་བྱེད་མཁན་གྱི་བུ་མོ་འདི་ལ་ཉེས་པ་རེད་ཟེར་བྱས་རྦད་ད་ཁོ་ད་འདི་འདྲས་གསུམ་དེ་སྐྱག་རྫུན་བཤད་ཡ་དང་། འདི་འདྲས་ཀྱི་ད་དེ་བྱས་པ་དེ་ཡིན་ན་ངས་བྱས་ན་གཅིག་བྱས་ན་ད་དམག་མི་ངའི་སེམས་ཁྲལ་དེ་ཆུང་གི་འདུག་ཟེར་དེ་ངས་བྱས་ན་ང་རང་སྒེར་ངོས་ནས་བྱས་ན་ད་འདི་ནི་དམག་མི་འདི་བེད་སྤྱོད་གཏང་གི་རེད་བསམ་གྱི་མི་འདུག་ད་དེ་དོན་དུ་ང་ཚོ་བཀའ་མོལ་ག་ཚོད་མུ་མཐུད་ཡོང་གི་རེད། དེ་ལས་ཡིན་ན་ཅིག་རྒྱ་ནག་ནང་ལོགས་ལ་འཁོན་འཛིན་དང་ཧོང་ཀོང་ལ་ཡ་ཅིག་བསླང་ཡ་འབྱོར་བ་དེ་ཡིན་ན་དེ་སྔོན་ལ་ཡ་2008ལོ་ལ་ཡ་ཡིན་ན་བོད་གནས་དུས་བྱུང་ཙམ་པ་བོད་པ་བྱུང་སོང་ཨ། ད་ག་ནང་བཞིན་ཤིན་ཅང་ལ་ཡ་ཕ་གིའི་ཝུའི་གུར་གྱི་གནས་ཚུལ་ཕ་གིའི་2009ལོར་བྱུང་དུས་ད་ག་ནང་བཞིན་བྱས་སོང་ཨ། ད་ད་རིང་ཧོང་ཀོང་ལ་བྱས་སོང་ཨ། དེ་ཡིན་ན་དངོས་གནས་ཅིག་འགན་འཁྱེར་མཁན་གྱི་རྒྱལ་ཁབ་ཅིག་དང་གཞུང་ཅིག་ངོས་ནས་བྱས་ན་དངོས་གནས་ཅིག་མ་འོས་པ་དང་བྱེད་མ་འོས་པ་ཅིག་རེད། ག་ཚོད་མི་མང་ནང་ལོགས་འཁོན་འགྲས་ལངས་ཡག་ཟེར་མཁན་དེ་དངོས་གནས་ཀྱི་ཞེ་དྲག་གི་ཐབས་སྡུག་དང་འདིའི་མཇུག་འབྲས་དེ་ངས་བྱས་ན་ད་ལོ་མང་པོ་བསྡད་བསྡད་རེད་བསམ་གྱི་འདུག་རེད། ད་གནས་ཚུལ་འཁྱོག་བཟོ་བྱེད་ཡག་གི་ནས་བཤད་ན་ཡང་ཅིག་ད་ཐེངས་ཧོང་ཀོང་གི་ནང་གནད་དོན་དང་འབྲེལ་ནས་ཧོང་ད་ཨ་རིའི་གཞུང་ཚབ་ཁང་གི་ལས་བྱེད་ཅིག་ངོ་རྒོལ་བྱེད་མཁན་ཁ་ཤས་ཅིག་ལ་ཅིག་ཐུག་འཕྲད་གནང་ཡ་དེ་གི་ཐད་ནས་ཡང་རྒྱ་ནག་གཞུང་གི་ངོས་ནས་ད་ཐེངས་འདི་གི་ཅིག་དཀྲུག་ཤིང་བཟོ་མཁན་དེ་ཨ་རི་རེད་ནས་ར་བཤད་སོང་བ། རེད་རེད། ད་དེ་ད་རིང་དེ་དང་པོ་ཐོག་ནས་ཨ་ལེ་སྔོན་ལ་ཡ་ཕྱི་རྒྱལ་གྱི་དོགས་པ་ལ་ཡ་དགྲ་བོ་དང་དེ་འདྲ་རེད་ལབ་དུས་ནས་གསལ་གསལ་བཏང་ཅིག་དང་པོ་དེ་ཨ་ནི་གཞུག་གུ་དེ་ད་ག་ཚོད་ལ་ལག་དམར་ཟེར་ནས་འདུག་ལག་པ་ནག་པོ་དེ་ཡིན་ན་ཨ་ནི་ཨ་མི་རི་ཀ་རེད་ཅེས་བཤད་བྱས། ད་དེ་ལ་ཡ་གཅིག་གི་ཁོ་དཔང་རྟགས་རེ་གཅིག་དགོས་རེད་བ། དཔང་རྟགས་རེ་དགོས་དུས་ཙམ་པ་ཡིན་ན་ཧོང་ཀོང་ནང་ཡོད་པའི་ཨ་རིའི་གཞུང་ཚབ་ཁང་ནང་ལས་ཀ་བྱེད་མཁན་གྱི་བུད་མེད་ཅིག་གིས་ཡིན་ན་མགྲོན་ཁང་ཅིག་ནང་ལོགས་མགྲོན་ཁང་གི་ཕ་གིར་ཡ་གཅིག་གི་མི་གའི་མི་ཚོགས་ས་ཞིག་འདུག་གས། འདིའི་ནང་ལོགས་ལ་ཡ་ཧོང་ཀོང་གི་ཨ་ནི་ད་ཅིག་གི་སློབ་གྲྭ་གི་འགོ་ཁྲིད་ཡིན་དེ་ཁ་ཤས་གཙོ་བྱེད་མཁན་དེ་ཁ་ཤས་ཅིག་དང་མཉམ་དུ་ཐུག་པའི་པར་ཅིག་བསྟན་བྱས་ཡིན་ན་ཁོང་ཚོ་འདི་བྱས་པ་རེད་ཟེར་བྱས། ད་འདི་ལབ་བཅུག་གི་མ་རེད། ལྷག་པར་དུ་ཡིན་ན་ཨ་མི་རི་ཀའི་ཨ་ནི་ད་ཅིག་གི་ཕྱི་འབྲེལ་མི་སྣ་དེའི་བུད་མེད་དེའི་ནང་མི་དང་ཐ་ན་ཨ་ནི་སྤུ་གུ་ཆུང་ཆུང་གི་མིང་དང་ག་པར་བསྡད་ཡོད་མེད་དང་འདི་གའི་སྒང་ག་ལོག་ཡིན་ན་ཨ་ནི་དྲ་ལམ་ཐོག་ལ་ཡང་མར་བཏོན་བྱས། ཨ་ནི་དེ་ཚོ་བྱེད་སྟངས་ད་དངོས་གནས་རྦད་དེ་ཞེ་དྲག་གི་ཅིག་གི་འཛམ་བུ་གླིང་ནང་ལོགས་ལ་ཡ་ད་ཕྱི་འབྲེལ་མི་སྣ་ཟེར་མཁན་དེ་ལ་དམིགས་བསལ་ཐོབ་ཐང་མང་པོ་ཞེ་དྲག་ཡོད་རེད། དེ་ཕ་གི་ཨོ་སི་ཀྲི་ཡ་གི་ཨ་ནི་གྲོང་ཁྱེར་ཝི་ཡེ་ན་ཟེར་མཁན་དེ་ནང་ལོགས་ལ་ཡ་འཛམ་བུ་གླིང་ད་རྒྱལ་ཁབ་མང་ཆེ་ཕར་ཚུར་ཅིག་གཞུང་ཚབ་དང་དེ་བཙུགས་དགོས་དུས་ཙམ་པ་ཕ་གིའི་རྒྱལ་སྤྱིའི་ཆིངས་ཡིག་ཅིག་བཞག་ཡོད་རེད། ཆིངས་ཡིག་དེའི་ཐོག་ལ་ཡ་ཡིན་ན་ད་ཕྱི་འབྲེལ་མི་སྣ་ཟེར་མཁན་དེ་ལ་ཡ་དེ་འདྲའི་ལས་ཀ་དེའི་རིགས་ཁྱོན་ནས་བྱེད་ཆོག་གི་མ་རེད། ད་ཁོང་ཚོས་བྱེད་ཆོག་པ་ག་རེ་ཟེར་ན། གལ་སྲིད་ཁྱེད་རང་ཕྱི་འབྲེལ་མི་སྣ་ཅིག་གིས་དེ་ལ་ཡ་སོ་པའི་ལས་ཀ་བྱེད་ཀྱི་འདུག་ཡང་ན་དོགས་པ་ཅིག་གིས་མ་འོས་པ་བྱེད་ཀྱི་འདུག་ན་མི་དེ་ཨ་ནི་ལུང་པ་དེ་ནས་ཕུད་ཡག་གི་ཐོབ་ཐང་ཡོད་པ་མ་གཏོགས་མི་དེ་ལ་ཡ་ཁོ་རང་གི་དོགས་པ་ནང་མི་དེ་ཚོ་ག་པར་བསྡད་ཡོད་མེད་དང་དེ་འདྲའི་ད་ཧ་ལམ་ཅིག་གི་གོ་སྟངས་གཞན་པ་ཞིག་ནས་བསམ་བཏང་པ་ཡིན་ན། ད་དེའི་སྤུ་གུ་དང་འདི་ག་དེ་མིང་དེ་གང་ག་མར་བཏོན་པ་ཡིན་ན་དོ་བ་ཅིག་གི་རྒྱ་མི་ང་རྒྱལ་ཚ་པོ་སྨྱོ་ཚུབ་ཚུབ་བྱས་པ་ཡིན་ན་དེ་ཕ་གིར་ཕྱིན་སྤུ་གུ་དེ་ལ་ཡ་སྡུག་ཅག་བྱས་བསད་འདི་བྱུང་བ་ཡིན་ན་ཨ་ནི་སུས་ཁས་ལེན་གི་རེད། ད་དེ་ཚོ་སྐོར་བྱེད་སྟངས་སྐོར་ཞིབ་སྡུག་ཅག་རེད་པ། བྱེད་སྟངས་ཁོ་ཅིག་གི་རྒྱལ་སྤྱིའི་ད་ཕྱི་འབྲེལ་གྱི་ལས་དོན་གྱི་འགྲོ་སྟངས་དང་དཔེ་བྱས་ནས་ཞིབ་ཞིབ་འགན་འཁྱོག་ཅིག་བྱེད་སྟངས་འདི་འདྲ་སོང་ཙང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ཡིན་ན་དེ་ཚོའི་བྱེད་སྟངས་དེ་ཚོ་རྦད་དེ་ཕྱོགས་འཕེན་དང་ཁྲིམས་འགལ་བའི་བྱེད་སྟངས་རེད་ཅེས་བཤད་སོང་། ད་དེ་ཕལ་ཆེར་ཨ་མི་རི་ཀའི་གཞུང་གི་གཞུང་ཕྱོགས་ཀྱི་ཐོག་ནས་ཡིན་ན་རྒྱ་ནག་གི་གཞུང་གི་བྱེད་སྟངས་དེ་ཡ་ག་སོ་རེད། ད་ཅིག་ཚིག་རྩུབ་པོ་དེ་ག་བཏང་པ་དེ་ངས་དྲན་ཡ་བྱས་ན་ཐེངས་མ་དང་པོ་རེད་བསམ་གྱི་འདུག་དངོས་གནས་གཅིག་བྱེད་དུས་ཙམ་པ་ག་སོ་རེད། དེ་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་དེ་ཧོང་ཀོང་གི་སློབ་གྲྭ་ཁ་ཤས་ཤིག་ཐུག་པ་ཡིན་ན་ཧང་སང་ཡ་ཅི་ཡོད་མ་རེད། ཕྱི་འབྲེལ་མི་སྣའི་ལས་ཀ་གང་ག་ད་ག་རེད། དེ་ཝ་ཤིང་ཏོན་དུ་ཡོད་པའི་ཁོ་རང་ཚོ་རྒྱ་མིའི་གཞུང་ཚབ་ཁང་གི་དེ་ཚོའི་འདྲ་བ་ལ་ཡ་ཅིག་གི་མི་སྣ་མེད་སྣ་ཚོགས་ཐུག་ཡག་གི་གྲ་སྒྲིག་ཐབས་ཤེས་རྟག་པར་བྱས་བསྡད་ཀྱི་རེད། ག་ཚོད་འདི་ཁོ་ཕ་གིའི་གཞུང་ཚབ་ཁང་གི་ལས་ཀ་རེད་བ། ཁོ་ས་གནས་དེའི་མི་དེ་ཚོ་བསམ་བློ་ག་འདྲས་གཏོང་གི་འདུག་བྱེད་སྟངས་ག་རེ་བྱེད་ཀྱི་འདུག་གནས་ཚུལ་ག་རེ་ཡོང་གི་འདུག་དེ་ཁོ་ཚོའི་ལས་ཀ་རེད། བྱས་ཙང་ཟེར་ཡག་བྱས་པའི་ནང་དུ་བུད་མེད་དེ་ཡང་སློབ་གྲྭ་དེ་གའི་ཐུག་མཁན་དེ་གའི་དེ་ཡང་རྒྱ་ནག་གཞུང་དང་འབྲེལ་བ་དང་ཉེ་པོ་ཡོད་མཁན་གྱི་ཧོང་ཀོང་ནང་ལོགས་གཞུང་དང་ཚོང་པ་འདི་ཚོའི་མང་པོ་ཅིག་ཐུག་ཡོད་རེད་གསུངས་པ། བྱས་ཙང་འདི་ལས་འགན་རེད་མི་ཤེས། འདི་ནས་ག་སོ་རེད། ཅིག་ཧོང་ཀོང་མི་མང་ལ་ཡང་ངན་སྐུལ་བྱེད་ཀྱི་ཡོད་པ་དང་དེ་ཚོ་ད་དཔེ་དེ་མཚོན་ཐུབ་ཡ་མ་རེད། ཅིག་བྱེད་དུས་འདི་གད་མོ་ཤོར་ཡ་རེད་ལ། ཡིན་ནའི་ལས་ག་སོ་རེད། ཅིག་གི་འདི་བཤད་སྟངས་ཅིག་འདུག་འདི་ཨ་མི་རི་ཀའི་དབུས་གསང་བའི་ལས་ཁུངས་ཀྱིས་བཟོས་བཞག་འཇོག་རེད་ཟེར་བྱས། རེད། བྱས་ཙང་མི་མང་པོ་ཅིག་ཟེར་ན་ད་དེ་ལྟར་ཨ་མི་རི་ཀའི་དབུས་གསང་བའི་ལས་ཁུངས་ཀྱིས་ལ་ཡ་དཔེ་བསྟོད་བསྔགས་ཞེ་པོ་བཏང་བ་རེད། ཨ་མི་རི་ཀའི་དབུས་གསང་བའི་ལས་ཁུངས་ཧོང་ཀོང་གི་མི་ས་ཡ་2་ཙམ་ཅིག་ཁྲོམ་གཞུང་ཕྱིན་བྱས་ངོ་རྒོལ་བྱེད་ག་རྒྱུགས་བྱས་ངན་སྐུལ་བྱེད་ཐུབ་ཀྱི་ཡོད་ན་ད་ཨ་མི་རི་ཀའི་དབུས་གསང་བའི་ལས་ཁུངས་ག་རེ་བྱེད་ཆེད་རེད་ཟེར། རེད། ད་དེ་ཚོ་རྦད་དེ་ཧོང་ཀོང་མི་མང་ལ་ཡ་མཐོང་ཆུང་དང་ཨ་མི་རི་ཀའི་གཞུང་གི་ལས་ཀའི་ནུས་པ་ལ་ཡ་ག་ཚོད་རེད། ཚོད་དཔག་ཐོག་ཐག་ཆོད་པ་རེད་ཟེར་མང་པོ་ཟེར་འདུག་ཧོང་ཀོང་གི་མི་འབོར་གཅིག་གི་ནང་གི་10%་ཀྱི་ནང་གི་ཆེ་ཡ་རེད་བ། ད་ད་ཅིག་གོང་ནས་ཁྱེད་གསུང་ཡ་དེ་ད་ང་རང་ཚོ་ཚང་མ་གི་སེམས་ཁྲལ་ཆེ་ཤོས་དེ་ད་རྒྱ་ནག་གི་ཅིག་དམག་མི་བཏང་ནས་དྲག་གནོན་བྱེད་གི་ན་བྱེད་གི་མ་རེད་ལབ་ཡ་དེ་རེད་བ། ཝང་ཤི་ལགས་ཀྱིས་གོང་དུ་ནས་བཏང་གི་མ་རེད་ནས་གསུངས་སོང་། དེ་ག་རེ་ཡིན་ན། ད་བཏང་གི་མ་རེད་དེ་ཞུ་གི་མེད། ད་ཡིན་ནའི་ལས་ཅིག་གནས་ཚུལ་མང་པོ་ཅིག་བལྟས་པ་ཡིན་ན་འདི་དེ་བྱས་ཨ་ཡོང་བསམ་གྱི་འདུག་ད་འདི་བསམ་ཉན་དེ་ང་རེ་ད་ག་དམིགས་བསལ་འདི་གའི་གནས་ཚུལ་འདི་ཤེས་འདི་གའི་ཞུ་གི་མེད། སྤྱིར་བཏང་མི་མང་པོ་ཅིག་གིས་འདི་ངའི་ལྟ་ཚུལ་འདི་ལ་ཡ་ག་རེ་མོས་མཐུན་བྱེད་མཁན་མང་པོ་འདུག་དོགས་པ་ལ་རྒྱལ་སྤྱིའི་ཐོག་ལ་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས། ད་འདི་ངས་བྱས་ན་རྒྱ་ནག་གིས་གལ་སྲིད་དངོས་གནས་ས་མཚམས་བརྒལ་བྱས་པའི་ཧོང་ཀོང་ནང་ལོགས་ལ་ཡ་དམག་མི་བཏང་སྟེ་བྱས་པ་ཡིན་ན། རྒྱ་ནག་ནང་ལོགས་གྲོང་ཁྱེར་ཅིག་ལ་ཡ་ཅིག་གིས་དྲག་གནོན་བྱས་པ་དང་མ་འདྲ་གི་ཁོའི་མཇུག་འབྲས་དེ་ཡོད་རེད་བ། དེ་ཞེ་པོ་ཅིག་གི་རྙོག་དྲ་ཚ་པོ་དང་མཇུག་འབྲས་དེ་ཞེ་པོ་ཅིག་རྒྱུན་རིང་པོ་ཅིག་རེད་བསམ་འདུག་ངས་བྱས་དེ་ལྟར་རྒྱ་ནག་གཞུང་གིས་དེ་ལ་ད་བསམ་བཏང་གི་རེད་བསམ་གི་འདུག་གཅིག་བྱས། དེའི་རྒྱུ་མཚན་རེ་ཅིག་དེ་ལས་གལ་ཆེ་ཅིག་ག་རེ་འདུག་ཟེར་ན། ད་ད་རེས་ཁ་སང་ཧོང་ཀོང་ནང་ལ་ཡ་རྙོག་དྲ་བྱུང་འདི་ཚོ་ཡིན་ན་ཞི་ཅིན་ཕིང་གི་ངོས་ནས་བཤད་པ་ཡིན་ན་མི་མང་པོ་ཅིག་ག་འདི་ད་གསར་ཤོག་སྒང་ལ་ཟེར་འདུག་ཨང་། ཞི་ཅིན་ཕིང་ངོ་ཚ་པོ་ཞེ་པོ་བྱུང་བ་རེད་ཟེར་འདུག་ཨང་། དེ་ཡིན་གྱི་རེད། ཕལ་ཆེར་ཞི་ཅིན་ཕིང་ངོ་ཚ་པོ་ཞེ་པོ་བྱུང་ཡོད་ཀྱི་རེད། ད་ཡིན་ན་ལས་ངོ་ཚ་པོ་བྱུང་བ་ནས་བྱས་ཁོ་རང་ཚོའི་སྲིད་དབང་འདི་གནས་ཐུབ་མ་ཐུབ་ཀྱི་དངངས་སྐྲག་འབྱོར་བ་དེའི་བར་དུ་ལ་ཡ་ད་ངས་ཕྱིན་སྲ་བརྐྱང་དེ་རིང་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ངོ་ད་ཚ་པོ་བྱུང་ཡོད་ཀྱི་རེད། ངོ་ཚ་པོ་བྱུང་བའི་རྐྱེན་གྱིས་ད་མེད་གཏང་གི་རེད་བསམ་གྱི་མི་འདུག་ད་གལ་སྲིད་ཞི་ཅིན་ཕིང་དང་རྒྱ་ནག་དམར་ཤོག་གིས་དངོས་གནས་ཁོང་ཚོའི་ཅིག་གི་སྲིད་དབང་ལ་ཡ་ཉེན་ཁ་བཟོས་པ་ཡིན་ན། ད་སྔས་མ་89་ལོ་ལ་ཡ་ཐེ་ཨན་མེན་ཕ་གིར་རྔམ་སྟོན་ཁྲོམ་སྐོར་བྱེད་དུས་དངོས་གནས་དེ་ཡོད་རེད་བསམ་གྱི་འདུག་གལ་སྲིད་གཟབ་གཟབ་མ་བྱས་པ་ཡིན་ན། གང་ལྟར་ཅིག་གི་ཕ་གི་དྲག་གནོན་མ་བྱས་པ་དེ་ཚུགས་བསྡད་པ་ཡིན་ན་དངོས་གནས་དམར་པོའི་སྲིད་དབང་དེ་གནས་མ་བསྡད། གནས་ཐུབ་མ་ནུས། ད་ཅིག་ཆེ་ས་ནས་བཤད་ན་དམར་པོའི་སྲིད་དབང་དེ་རེད། ཆུང་ས་ནས་བཤད་ན་ཁོ་རང་ཚོའི་དམར་པོའི་འགོ་ཁྲིད་དེ་གའི་གང་ག་ལོ་ད་གནས་ཐུབ་མ་འདུག་ད་དེ་འདྲས་ཅིག་གི་གང་ལྟར་འདི་ཅིག་སླེབས་དུས་ཙམ་པ་ད་དྲག་གནོན་བྱེད་ཡ་ས་འདི་ལ་ཡ་ཁོང་ཚོ་ཕལ་ཆེར་ཐེ་ཚོམ་ཡོད་མ་རེད། རྒྱ་ནག་གཞུང་རྒྱ་མི་མ་ག་ཚོད་རེད། རྒྱ་ནག་དམར་ཤོག་གི་ད་ལྟའི་ལོ་རྒྱུས་ལ་མ་ཕྱི་མིག་བལྟས་པ་ཡིན་ན་ད་ཁོང་བོད་དུ་ད་བར་དྲག་གནོན་བྱེད་སྟངས་བལྟས་པ་ཡིན་ན་སྙིང་རྗེ་ཡོད་མ་རེད། མི་མང་ཤི་གི་བསམ་གི་མ་རེད། གང་ག་ཡོད་མ་རེད་ལ། ཡིན་ན་ངས་ཀྱང་ཧོང་ཀོང་ལ་བསམ་བཏང་ཡ་ག་ད་ཧོང་ཀོང་བྱུང་བའི་གནས་ཚུལ་དེ་ཡིན་ན་ཧོང་ཀོང་ནང་ལོགས་ལ་བསྡད་མི་ཤེས། རྒྱ་ནག་ནང་ལོགས་ལ་ཡ་ཤུགས་རྐྱེན་ཞེ་པོ་ཞིག་སླེབས་ཐུབ་མ་སོང་འདུག་བྱས་ཙང་ད་གིན་ངས་ཞུས་པ་ནང་བཞིན་རེད། རྒྱ་ནག་ནང་ལོགས་ལ་ཡ་ཁོང་ཚོ་ཕ་གིར་ཅིག་གི་དྲིལ་བསྒྲགས་དེ་ཞེ་པོ་ཅིག་འཁྱོག་བཤད་བྱེད་ཡ་དེ་རྒྱུ་མཚན་གཅིག་གཙོ་བོ་དེ་འདི་རེད་བསམ་གྱི་འདུག་ཧོང་ཀོང་ལ་ཡ་རྒྱ་ནག་མི་མང་ཚིག་པ་ཟ་ཡ་ཆུ་ཁྱེར་བཅུག་པ་མ་རེད་བསམ་གྱི་འདུག་གཙོ་བོ་དེ་ཡིན། ཧོང་ཀོང་གི་གནས་ཚུལ་དེ་ཡིན་ན་ཚུར་རྒྱ་ནག་ནང་མ་གྱར་ར་ཁྱེར་བྱས་ཁོ་གཉིས་གཉིས་བར་དུ་ལ་ཡ་ཅིག་ཁོ་ཚོའི་སེམས་པའི་ག་ཚོད་རེད་འདུ་ཤེས་ཀྱི་ཐོག་ནས་ཕར་དབྱེ་བ་ཕྱེ་ཡག་གི་ཆེད་དུ་བྱས་བྱས་ཡིན་ན། ད་ལྟ་ཡིན་ན་ཅིག་ཏོག་ཙམ་བལྟས་པ་ཡིན་ན་ད་ཅིག་ཧོང་ཀོང་གི་དེ་རྒྱ་ནག་གི་ལུང་པ་གཞན་པ་དང་རྒྱ་ནག་དང་དབུས་གཞུང་དང་བཤད་མི་དགོས་རེད། ཁོ་ཉེན་ཁ་ཆགས་ཀྱི་ཡོད་པའི་རྣམ་པ་དང་བཅས་མི་འདུག་བསམ་གྱི་འདུག་ཨ་ནི་དེ་མ་ཡིན་པའི་ད་གནས་ཚུལ་ག་ཚོད་རེད་རྒྱུ་མཚན་མང་པོ་བཞག་ཡོད་རེད། དཔེར་ཆ་བཞག་ན་ཧོང་ཀོང་དེ་ད་ལྟ་མ་ཚང་ད་དེར་སྐད་ས་ལོ་30འི་གོང་ད་ལྟ་མ་འདྲ། ལོ་30འི་གོང་ད་ཧོང་ཀོང་དེ་རྒྱ་ནག་ངོས་ནས་བཤད་ན་ཏེང་ཞའོ་ཕིང་གིས་དང་པོ་ཚུར་གོ་ཡོད་སྲིད་པ་ད་ ཞེ་པོ་ཅིག་རྒྱ་ནག་དཔལ་འབྱོར་ངོས་ནས་བྱས་ན་གལ་ཆེན་པོ། ད་ཁོང་ཚོའི་ཕ་གིའི་སྒེའུ་ཁུང་དང་སྒོ་བཟོ་འདྲ་ཆགས་བསྡད་རེད། འཛམ་བུ་གླིང་ལ་ཡ། དེ་མེད་ན་ད་ཕྱི་ལོགས་ལ་ཡ་འབྲེལ་བ་བྱེད་ཐུབ་ཡ་མེད་དང་། དེ་མེད་ན་ཕྱི་ལོགས་འགྲོ་ཐུབ་ཡ་མེད་དང་། ཕྱི་ལོགས་མི་ནང་ལོགས་ཡོང་མ་ཐུབ་པའི་འདི་ཆགས་བྱས་ཡིན་ན་ཁོང་ཚོའི་མ་རྩ་དང་ལག་རྩལ་དེ་གང་ག་ཡོང་སའི་སྒོ་ནང་ཆགས་བསྡད་རེད། ད་དེ་ཚོ་ད་འགྱུར་ལྡོག་ཕྱིན་བྱས་ད་ད་རེས་གལ་སྲིད་ཧྲང་ཧའེ་དང་དེ་ཚོ་ཞེ་པོ་ཅིག་ཡོད་ཟེར་བ་རེད། དེ་ལས་ཡིན་ནའི་ལས་དཔེར་ཆ་བཞག་ན་ད་དུང་ཧོང་ཀོང་འདི་རྒྱ་ནག་དཔལ་འབྱོར་ངོས་ནས་བྱས་ན་ཞེ་པོ་ཅིག་གལ་ཆེན་པོ་རེད། དཔེར་ཆ་བཞག་ན་ད་རྒྱ་ནག་གི་རེན་མིན་པི་ཡི་དངུལ་གཅིག་རྒྱབ་དགོས་ར། ཕྱི་རྒྱལ་དངུལ་དང་དངུལ་གཅིག་རྒྱབ་དུས་ཙམ་པ་ཁ་ཅིག་རྒྱ་ནག་ནང་ལོགས་རྒྱག་གི་རེད། གཅིག་རྒྱ་ནག་ཕྱི་ལོགས་ལ་དངུལ་གཅིག་རྒྱག་གི་རེད། རྒྱ་ནག་ཕྱི་ལོགས་དངུལ་གཅིག་གི་བརྒྱ་ཆ་75་ཙམ་ཧོང་ཀོང་ལ་རྒྱག་གི་འདུག་ག་ད་ག་ནང་བཞིན་གཅིག་རྒྱ་ནག་ནང་ལོགས་ལ་ཡོང་ཡག་གི་མ་རྩའི་བརྒྱ་ཆ་ཆེན་པོ་ཞེ་པོ་ཅིག་ཧོང་ཀོང་བརྒྱུད་བྱས་ཡོང་གི་ཡོད་རེད། ཨ་ནི་ཆུང་ཙག་ནས་ཆ་བཞག་པ་ཡིན་ན་ད་རྒྱ་ནག་ནང་ལོགས་ད་རེས་ཁ་སང་གཅིག་གི་ཚོང་པ་ཆེ་རིགས་ཆེ་ཚད་ད་རྒྱ་ནག་གི་ཚོང་པ་ཆེ་རིགས་ཆེ་ཚད་ཚོའི་གང་ག་དཔོན་པོའི་སྤུ་གུ་དང་འདི་ག་འདི་ག་འདྲ་ཡོད་རེད། རྒྱ་ནག་དཔོན་རིགས་འདི་ག་འདི་ཁོང་ཚོ་འདི་ག་འདི་ཕ་གིའི་དངུལ་བཞག་ས་དང་ཁང་པ་ཉོ་ས་དང་ད་ཁོ་རང་ཚོ་འདི་ག་འདི་ངས་གོ་ཡག་བྱས་ན་འདོག་པ་པེ་ཅིང་འདོག་པ་ལ་ཡ། ཚོང་པ་ཆེན་པོ་དེ་ཚོ་ད་ཅིག་གི་རྒྱུན་དུ་བསྡད་ཡ་པེ་ཅིང་ལ་ཡ་འཚོ་བ་སྐྱེལ་གི་ཡོད་ནའི་ལས་བ་གཟའ་མཇུག་སླེབས་ད་གཟའ་པ་སངས་སླེབས་ད་ལམ་སང་དང་གནམ་གྲུ་དེ་བྱས་ཧོང་ཀོང་ཕྱིན། ཧོང་ཀོང་ལ་ཕ་གིའི་ཉི་མ་གཉིས་བསྡད་ཚུར་ཡོང་། ད་ག་འདྲ་དེ་འདྲས་བྱེད་སའི་ས་ཆ་ཆགས་བསྡད་ཡོད་རེད། ད་དེ་ཁོ་ཚོའི་ཅིག་སྒེར་གྱི་དངུལ་དང་ཨ་ནི་འདོག་པ་ལ་ཡ་ད་རྒྱ་ནག་ནང་ལོགས་ལ་ཡ་ག་འདྲས་བྱས་ནས་ཆབ་སྲིད་དམ་དྲག་ཡོད་དུས་མར་ཕྱི་ལོགས་ཐོན་བྱས་དབུགས་རིང་བཏང་སའི་ས་ཆ་ཞིག་གལ་ཆེན་ཆགས་ཡོད་རེད། ད་འདི་གས་གང་ག་མེད་པ་བཟོ་ཡ་ཟེར་དེ་དེ་ངས་བྱས་ན་ཁོ་ཚོས་བསམ་ཏན་ཏན་གཏོང་གི་རེད། དེ་ལས་གལ་ཆེ་ཤོས་དེ་དཔེར་ན་ཆ་བཞག་ན་ད་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཟེར་དེ་སྔས་མ་ཏེང་ཞའོ་ཕིང་ལབ་བྱས་ད་དེ་ད་དུང་ཡིན་ན་ག་ཚད་མི་འདུག་རྒྱ་ནག་གཞུང་གི་འདོད་པ་མེད་ག་ཚད་མེད་ན་ལས་ད་དུང་ངས་བྱས་ན་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་བསམ་འདུག་ད་གལ་སྲིད་དམག་མི་བཏང་བ་ཡིན་ན་འདི་གས་མེད་པ་ཆགས་སྟངས་ཆགས་འགྲོ་གི་རེད། ཨ་ནི་ག་འདྲས་ཧོང་ཀོང་འདི་དངོས་གནས་ད་རྒྱལ་ཁབ་གཅིག་དང་ལམ་ལུགས་གཅིག་བྱས་བྱས་ཧོང་ཀོང་འདི་རྒྱ་ནག་གི་གྲོང་ཁྱེར་གཅིག་གི་བཟོ་འདྲ་ཞིག་ད་གལ་སྲིད་དམག་མི་བཏང་ན་ད་དེ་བཟོ་འདྲ་བྱས་རེད་པ། རེད། དེ་འདྲས་ཆགས་པ་ཡིན་ན་དེའི་མཐའ་མའི་རྒྱུ་རྐྱེན་དང་དུས་ཚོད་རྒྱུན་རིང་ལུགས་ད་གཅིག་གི་ཨུ་རུ་མུ་ཆི་ལ་ཡ་དྲག་གནོན་བྱས་པ་དང་ལྷ་སར་དྲག་གནོན་བྱས་བྱས་ལོ་ཁ་ཤས་མར་བཅག་བཞག་བོད་པ་གང་ག་ལོག་ལ་ཡ་ག་ཚོད་ཕྱི་སྐྱོད་ལག་འཁྱེར་མ་སྤྲད་པ་བྱས་ཕྱི་ལོགས་མི་བོད་ལ་མ་བཏང་བ་བྱས་ཨུ་རུ་མུ་ཆི་ལ་མ་བཏང་བ་བྱས་དེ་ཚོ་ད་འགྲིག་གི་མ་རེད། ཧོང་ཀོང་ནི་ག་འདྲས་བྱས་ན་ལས་འདི་འདྲས་བྱེད་སའི་ས་ཆ་ཅིག་རྩ་བ་ཉིད་ནས་མ་རེད། བྱས་ཙང་ད་འདི་འདྲས་རིམ་པ་མང་པོ་ཅིག་བལྟས་བྱས་ཡིན་ན་གཅིག་ནས་ངས་བྱས་ན་རྒྱ་ནག་གཞུང་ད་ལྟ་འདི་འདི་ག་ཚོད་འུ་ཐུག་ཡོད་མ་རེད་བསམ་གྱི་འདུག་གཉིས་ནས་ཁོ་ཚོ་གལ་སྲིད་བྱས་པ་ཡིན་ན་ཁོ་རང་ཚོ་ལ་ཡ་ཚུར་སྒྲུབ་ཡག་གི་ག་ཚོད་རེད་ཅིག་གི་ཡོང་ཡག་གི་ཅིག་ཡོད་རེད་པ། འབྲས་བུ་འབྱོར་བ་དེ་ལས་ཁོ་རང་ཚོ་ལ་ཡ་ཤོར་ཡག་གི་འབྲས་བུ་དེ་ནི་ཞེ་པོ་ཅིག་གི་ཆེ་ཡོད་རེད། བྱས་ཙང་ངས་བྱས་ན་རྩིས་དེ་ཚོ་བརྒྱབ་ནས་ག་འདྲས་བྱས་ན་ལས་དམག་མི་དང་འདི་དེ་བྱས་ཨ་ཡོང་བསམ་འདུག་ད་ཡིན་ན་ལས་རྒྱ་ནག་གཞུང་ཟེར་དེ་བྱེད་ཀྱི་མ་རེད་སུ་ག་ཅིག་བཤད་ཐུབ་མ་རེད། རེད་རེད། ད་ཧོང་ཀོང་གི་ནང་གི་ངོ་རྒོལ་འདི་ར་དེ་ནས་ཅིག་ཧོང་ཀོང་གི་དཔལ་འབྱོར་རེད། ཡང་ད་ག་ནང་བཞིན་རྒྱ་ནག་གི་དཔལ་འབྱོར་འདྲ་རེད། ད་དེ་བཞིན་དུ་ད་རུང་ཅིག་ཨུ་རུ་སུ་ཞིག་རྒྱལ་ཁབ་མང་པོ་ཞིག་གིས་རྒྱ་ནག་གཞུང་ལ་འབོད་སྐུལ་ར་བྱེད་ཀྱི་འདུག་འདི་འདྲ་ལ་རྐྱེན་བྱས་ནས་ཅིག་ཧོང་ཀོང་གི་གནད་དོན་འདི་གི་ཨ་རི་དང་རྒྱ་ནག་གི་ཚོང་འབྲེལ་གྲོས་མོལ་འདི་ལ་ཡང་ཅིག་ཤུགས་རྐྱེན་འདྲ་འདྲ་ག་འདྲ་ཞིག་ཡོང་གི་ཡོད་ན། རེད། ད་དངོས་གནས་བྱས་ན་དེ་གཉིས་གཉིས་བར་དུ་ལ་ད་དམིགས་བསལ་འབྲེལ་བ་མེད་དགོས་ཡ་ཅིག་རེད། ད་ག་ཚོད་ཐད་ཀར་འབྲེལ་བ་མེད་དགོས་ཡ་ཅིག་རེད། ད་ཡིན་ན་ལས་ཉིན་མ་གཉིས་གོང་ལ་ཡ་ཡིན་ན་སྲིད་འཛིན་ཌོ་ནལ་ཊམ་གྱིས་ཁོ་རང་གི་ཊུ་ཝི་ཊར་ཞིག་བཏང་གནང་བའི་སྐབས་ལ་ཡིན་ན་ཧ་ལམ་ཏོག་ཙམ་འབྲེལ་བ་ཡོད་པའི་བཟོ་འདྲ་གསུངས་སོང་ཨ། འདི་ཕལ་ཆེར་འདིར་ཅིག་ཐད་ཀར་ཅིག་གཞུང་འབྲེལ་མིན་ནས་འདི་གཉིས་འབྲེལ་བ་བཟོས་པ་དེ་དང་པོ་བསམ་འདུག་རྒྱ་ནག་གཞུང་ངོས་ནས་འདི་འབྲེལ་བ་བཟོ་ཡ་འདོད་པ་ཡོད་ཀྱི་མ་རེད་བསམ་འདུག་ད་ཡིན་ནའི་ཁོ་ཅིག་ཐད་ཀར་འབྲེལ་བ་མེད་ཡིན་ནའི་ལས་ཁོ་ཅིག་གི་ཆབ་སྲིད་ཐོག་ནས་འབྲེལ་བ་དེ་ག་རེ་བྱེད་དགོས་ཟེར་ན། ད་དེ་རིང་ཁ་སང་ཡིན་ན་རྒྱ་ནག་དང་ཨ་མི་རི་ཀའི་ཚོང་འབྲེལ་གྱི་གནད་དོན་གྱི་རྐྱེན་པས་ཡིན་ན་ཅིག་གི་རྒྱ་ནག་ནང་ལོགས་ཀྱི་ཆབ་སྲིད་ལ་ཡང་ཤུགས་རྐྱེན་ཞེ་དྲག་ཡོད་རེད། ཞི་ཅིན་ཕིང་གིས་ད་དུ་བ་བཤད་སྲོལ་མང་པོ་འདུག་དངོས་གནས་ཡིན་ནའི་མིན་ནའི་དུ་བ་ཁོ་ཡང་གནོན་ཤུགས་འདི་ཤུགས་ཆེན་པོ་ཞེ་དྲག་རྒྱ་ནག་གཞུང་ནང་ཁུལ་དང་དེ་མང་པོ་བྱུང་གི་ཡོད་པ་འདྲ། ད་དེ་འདྲ་བྱུང་བའི་སྒང་དེ་ཡིན་ན་ཧོང་ཀོང་གི་ཕ་གིའི་གནས་ཚུལ་བྱུང་དུས་ཙམ་པ་ད་ཁོ་ཅིག་གི་ལས་ཀ་ཐོལ་པ་སོགས་རེད། དཀའ་ངལ་ཐོལ་པ་དང་དེ་འདྲ་ཆགས་བསྡད་རེད་བ། ད་དེ་ངས་བྱས་ན་འབྲེལ་བ་དེའི་ཐོག་ནས་ཡིན་ན་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ད་ཡིན་ན་ལས་ཅིག་གི་སྲིད་འཛིན་ཌོ་ནལ་ཊམ་གྱིས་ཁ་སང་ཊུ་ཝི་ཊི་བྱས་པའི་ནང་ལོགས་ལ་ཡ་ཡིན་ན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཕ་གིའི་ཁྲོམ་སྐོར་བ་ཚོ་ལ་ཡ་ཨ་ནི་ཐད་ཀར་གྲོས་མོལ་བྱས་ན་གནས་ཚུལ་ཐག་ཆོད་སོང་། ད་དེ་འདྲའི་གསུམ་དེ་ད་ཕལ་ཆེར་ཡོང་མ་སྲིད་པ་རེད། སྲིད་འཛིན་ཞི་ཅིན་ཕིང་གིས་ད་ཕར་བཞག་བྱས་འདི་ལིན་ཀྲེང་ཡོ་གི་ཨ་ནི་ཧོང་ཀོང་གི་ཁྲོམ་སྐོར་བྱེད་མཁན་དེ་ཚོ་དང་སྐད་ཆ་བཤད་རོགས་བྱེད་དགོས་མ་རེད། ད་དེ་ཚོ་རྒྱ་ནག་གི་ཆབ་སྲིད་རིག་གཞུང་ཁོ་རའི་ནང་རྩ་བ་ཉིད་ནས་ཡོང་ཡ་མེད་པ་བཟོ། ལྷག་པར་དེ་རིང་ཁ་སང་ཞི་ཅིན་ཕིང་གི་ལས་ཀའི་བྱེད་སྟངས་དང་དེ་ཚོ་ད་བལྟས་པ་ཡིན་ན། རེད། ལགས་སོ། ཐུགས་རྗེ་ཆེ། ད་ང་ཚོ་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་ཡིན། དབང་ཕྱུག་ལགས་ཐུགས་རྗེ་ཆེ། དེ་ནས་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་ཡོ་རོབ་ཀྱི་ཡུལ་གྲུ་སྦེལ་ཇམ་དང་སུད་སི་གཉིས་ཀྱི་ནང་དུ་བོད་ཀྱི་སྐད་ཡིག་དང་རིག་གཞུང་གི་གཟའ་མཇུག་སློབ་གྲྭའི་གནས་སྟངས་ཀྱི་སྐོར་ལ་གླེང་མོལ་ཞུ་རྒྱུ་ཡིན་པས། ང་རང་ཚོ་གསན་གཟིགས་གནང་མཁན་ཡོངས་ཀྱིས་དུས་ཚོད་ལྟར་གསན་གཟིགས་ཡོད་པ་ཞུ། ཐུགས་རྗེ་ཆེ།